ན་མོ། ཕྱོགས་བཅུ་གང་དག་སྟོང་གི་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་སུ་དག། དེང་འདིར་སྟོན་པ་ཆོས་ཀྱི་ཆར་འབེབས་ཀྱིས། གསན་པར་འདོད་པ་ཐམས་ཅད་འདིར་གཤེགས་ཤིག། ན་མོ་ཨཱརྱ། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་མངོན་དུ་བཏང་ནས། དམ་པའི་ཆོས་ལེགས་པར་གསན་པར་གནང་བར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་དེ་ནི། ཀུན་མཁྱེན་ཆོས་ཀྱི་རྒྱལ་པོ་ཞལ་སྔ་ནས་མཛད་པའི་ཚད་མ་སྡེ་བདུན་མདོ་དང་བཅས་པའི་དགོངས་པ་ཕྱིན་ཅི་མ་ལོག་པར་འགྲེལ་བར་བྱེད་པའི་ཚད་མ་རིགས་པའི་གཏེར་གྱི་དོན་གསལ་བར་བཤད་པ་དེ་ཉིད་ཡིན་ལ། ད་འདི་བཤད་པར་བྱ་བ་དེ་ལ། རྩ་བའི་ས་བཅད་རྣམ་པ་གཉིས་ཏེ། ཤེས་བྱ་སྤྱི་དོན་གཏན་ལ་དབབ་པ་དང་། ཤེས་བྱེད་ཚད་མའི་རང་བཞིན་ངེས་པར་བྱ་བ་གཉིས་ཡོད་པ་ལས། སྐབས་སུ་བབ་པ་གཉིས་པ་བཤད་པའི་སྐབས་དེ་ལ་ཡང་། མཚན་ཉིད་ཀྱི་རྣམ་གཞག་བཤད་པ། མཚན་གཞི་སོ་སོའི་དོན་གཏན་ལ་དབབ་པ། གཉིས་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་། སྤྱིར་མཚན་མཚོན་གཞི་གསུམ་གྱི་རང་བཞིན། བྱེ་བྲག་ཏུ་ཚད་མའི་མཚན་ཉིད་ངེས་པར་བྱ་བ། མཚན་ཉིད་ཀྱིས་མཚོན་པའི་དོན་གཏན་ལ་དབབ་པ་གསུམ་ཡོད་པ་ལས། སྐབས་སུ་བབ་པ་གསུམ་པ་བཤད་པའི་སྐབས་དེ་ལ་ཡང་། མཚོན་བྱའི་དབྱེ་བ། མཚན་གཞི་ལ་ལོག་རྟོག་དགག་པ། མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་བཤད་པ། དེའི་དགག་སྒྲུབ་ཇི་ལྟར་བྱེད་པའི་ཚུལ། བཞི་ཡོད་པ་ལས། དང་པོ་བཤད་པའི་སྐབས་དེ་ལ་ཡང་། གང་ལ་དབྱེ་བའི་གཞི། གང་དབྱེ་བའི་ངོ་། གང་གིས་འབྱེད་པའི་རྒྱུ་མཚན། ཇི་ལྟར་ཕྱེ་བའི་དོན། ཇི་སྙེད་ཕྱེ་བའི་གྲངས་ངེས། ཕྱེ་བ་སོ་སོའི་དྲང་དོན་ཟེར་ནས་དྲུག་ཡོད་པ་ལས། ད་དང་པོ། གང་ལ་དབྱེ་བའི་གཞི་ཟེར་དེ་གོང་དུ་སོང་ནས། ད་སྐབས་སུ་བབ་པ་གང་དབྱེ་བའི་ངོ་ཟེར་དེ་རེད། ད་གཉིས་པ་ནི། ད་གང་དབྱེ་བའི་ངོ་ཟེར་ན་གཉིས་པ་ནི། མངོན་སུམ་དང་རྗེས་དཔག་གཉིས་སོ། ད་དབྱེ་བ་དེ། ཚད་མ་གི་དབྱེ་བ་དེ་ད་ཡོངས་གྲགས་དུ་ནམ་རྒྱུན་དུ་ཞུས་པ་ནང་བཞིན་བྱས་ནས། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་རྣམ་པ་གཉིས་ཡོད། ད་མངོན་སུམ་ཚད་མ་ཟེར་དེ་ག་འདྲ་ཅིག་ལབ་ཀྱི་ཡོད་པ། རྗེས་དཔག་ཚད་མ་ག་འདྲ་ཅིག་ལབ་ཀྱི་ཡོད་པ་དེ་ཡང་རང་དོན་དཔྱད་པ་དང་མངོན་སུམ་ལེའུ་དེ་ཚོ་ནང་ལ་མར་རིམ་པས་བཞིན་དུ་སླེབས་ཡོང་གི་རེད། མངོན་སུམ་དང་རྗེས་དཔག་གཉིས་སོ། དེ་ནས་གསུམ་པ་ནི། ད་གསུམ་པ་འདི་རེད་བ། གང་གིས་འབྱེད་པའི་རྒྱུ་མཚན་ཟེར་དེ་རེད་བ། གསུམ་པ་ནི། ད་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་གང་གིས་འབྱེད་པའི་རྒྱུ་མཚན་ཟེར་དེ་རེད་བ། གཞལ་བྱ་རྟོགས་པའི་ཚུལ་ལ། མྱོང་བ་ལ་བརྟེན་ནས་རྟོགས་པའི་ཚུལ་དང་། རྟགས་ལ་བརྟེན་ནས་རྟོགས་པའི་ཚུལ་གཉིས་ཡོད། ཡང་ན་རང་གི་ངོ་བོའི་སྒོ་ནས་རྟོགས་པའི་ཚུལ་དང་། གཞན་གྱི་ངོ་བོའི་སྒོ་ནས་རྟོགས་པའི་ཚུལ་གཉིས་ཡོད། རྒྱུ་མཚན་དེ་འདྲ་དེ་ཡིན་ཙང་། ཨ་ནི། ཚད་མ་གི་དབྱེ་བ་ལ་ཡང་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ཟེར་ནས་གཉིས་སུ་དབྱེ་བ་ཡིན་ཟེར་བ། ད་གཞལ་བྱ་རྟོགས་པའི་ཚུལ་ལ་ཟེར། ད་གཞལ་བྱ་ལ་དེ་སྐབས་སུ་རང་རང་སོ་སོ་གི་རྟོགས་བྱ་རྟོགས་པའི་གི་ཚུལ་དེ་ལ། རྟོགས་ཚུལ་དེ་ལ། མྱོང་བ་ལ་བརྟེན་ནས་རྟོགས་པའི་ཚུལ་དང་། རྟགས་ལ་བརྟེན་ནས་རྟོགས་པའི་ཚུལ། ད་མྱོང་བ་ལ་བརྟེན་ནས་རྟོགས་པའི་ཚུལ་ལ་དེ་སྐབས་སུ་ད་མངོན་སུམ་ཚད་མ་གི་རྟོགས་ཚུལ་དེ་ཤེས་ཡོང་གི་ཡོད་རེད་བ། རྟགས་ལ་བརྟེན་ནས་རྟོགས་པའི་ཚུལ་ལ་དེ་སྐབས་སུ་རྗེས་དཔག་ཚད་མ་གི་རྟོགས་ཚུལ་དེ་ཤེས་ཡོང་གི་ཡོད་རེད་བ། རྗེས་དཔག་ཚད་མ་ལྟ་བུ་ཅིག་ཡིན་ན་ནི་ག་དུས་ཡིན་ན་ཡང་རྟགས་ལ་བརྟེན་ནས་རྟོགས་དགོས་པ་ཡིན་དུས་ཙམ་པ་ལ། ཨ་ནི་རྟགས་ལ་བརྟེན་ནས་རྟོགས་པའི་ཚུལ་གཉིས་ཡོད། ད་ཡང་ན་ནི་རང་གི་ངོ་བོའི་སྒོ་ནས་རྟོགས་པའི་ཚུལ་དང་གཞན་གྱི་ངོ་བོའི་སྒོ་ནས་རྟོགས་པའི་གི་ཚུལ་གཉིས་ཡོད། ད་རང་གི་ངོ་བོའི་སྒོ་ནས་རྟོགས་པའི་གི་ཚུལ་ལ་དེ་སྐབས་སུ་མངོན་སུམ་ཚད་མ་དེ་ཤེས་ཡོང་གི་ཡོད་རེད། གཞན་གྱི་ངོ་བོའི་སྒོ་ནས་རྟོགས་པའི་གི་ཚུལ་ལ་དེ་སྐབས་སུ་རྗེས་དཔག་ཚད་མ་གི་རྟོགས་ཚུལ་དེ་ཤེས་ཡོང་གི་ཡོད་རེད་བ། བྱས་ཙང་རྟོགས་ཚུལ་མི་འདྲ་བ་རྣམ་པ་གཉིས་སུ་ཡོད་པའི་རྒྱུ་མཚན་གྱིས། ཨ་ནི་ཚད་མ་གི་དབྱེ་བ་དེ་ལ་ཡང་ཨ་ནི་ག་རེ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་སུ་དེ་འདྲ་བཞག་པ་རེད། ད་འདི་ལ་རང་གི་ངོ་བོའི་སྒོ་ནས་རྟོགས་པའི་ཚུལ་ཟེར་དེ་ལ་སྔ་མ་ཡང་ཐེངས་གཅིག་གསུངས་ཟིན་པ་རེད། ཡུལ་བརྟག་པའི་སྐབས་ལ། རེད་བ། ད་རང་གི་ངོ་བོའི་སྒོ་ནས་རྟོགས་པའི་ཚུལ་དེ་ལ་དོན་རིག་མངོན་སུམ་གྱིས་རང་གི་ངོ་བོའི་སྒོ་ནས་རྟོགས་ཚུལ་གཅིག་དང་། རང་རིག་མངོན་སུམ་གྱིས་རང་གི་ངོ་བོའི་སྒོ་ནས་རྟོགས་ཚུལ་ཟེར་རྣམ་པ་གཉིས་སུ་ཡོང་གི་ཡོད་རེད། རང་གི་ངོ་བོའི་སྒོ་ནས་རྟོགས་ཚུལ་ཟེར་ལ། ད་དོན་རིག་མངོན་སུམ་གྱིས་རང་གི་ངོ་བོའི་སྒོ་ནས་རྟོགས་ཚུལ་ཞེས་པའི་སྐབས་ཀྱི་རང་གི་ངོ་བོ་ཟེར་དེ་ག་བ་ལ་འཇོག་གི་ཡིན་པ་ལབ་དུས་སྐབས་སུ། དོན་རིག་མངོན་སུམ་ཁོ་རང་ལ་ཕྱི་དོན་གྱི་རྣམ་པ། འཁོར་དང་བྲལ་བའི་གི་རྣམ་པ་ཞིག་སྟེར་གྱི་ཡོད་རེད་བ། དོན་རིག་མངོན་སུམ། ད་དབང་ཤེས་ལྟ་བུ་ལ། དཔེར་ན་ནི་བུམ་འཛིན་མངོན་སུམ་ལྟ་བུ་ལ་བུམ་པ་འཁོར་དང་བྲལ་བའི་གི་རྣམ་པ་ཅིག་སྟེར་གྱི་ཡོད་རེད་བ། འདིའི་རྣམ་པའི་གི་སྒོ་ནས་བུམ་འཛིན་མངོན་སུམ་གྱིས་བུམ་པ་རྟོགས་པ་ཡིན་ཙང་། ད་རང་གི་ངོ་བོ་ཟེར་དེ་ད་ལྟ་བུམ་པའི་གི་རྣམ་པ། རང་འཛིན་མངོན་སུམ་ལ་རང་འདྲ་བའི་རྣམ་པ་ཟེར་གྱི་རྣམ་པ་ཅིག་ཡོད་རེད་བ། འོ་དེ་ལ་བཞག་དགོས་རེད། རང་གི་ངོ་བོ་ཟེར་ཏེ། ངོ་བོའི་སྒོ་ནས་རྟོགས་སོ། འོ་དེ་གི་རྣམ་པ་ལ་བལྟས་ནས་ཨ་ནི་དོན་རིག་མངོན་སུམ་གྱི་ཕྱི་དོན་འདི་རྟོགས་དགོས་ཀྱི་ཡོད་རེད་བ། བུམ་འཛིན་མངོན་སུམ་གྱིས་བུམ་འཛིན་མངོན་སུམ་ཁོ་རང་ལ་ཁོ་རང་གི་གཟུང་ཡུལ་བུམ་པ་དེ་གི་ཁོ་རང་དང་འདྲ་བའི་གི་རྣམ་པ་ཅིག་བསྟན་གྱི་ཡོད་རེད་བ། འདི་གི་རྣམ་པ་གི་སྒོ་ནས་བུམ་པ་དེ་རྟོགས་དགོས་ཀྱི་ཡོད་པ་ཡིན་ཙང་། བྱས་ཙང་རང་གི་ངོ་བོ་ཟེར་དེ་ག་བ་ལ་ངོས་བཟུང་གི་ཡིན་པ་ལབ་དུས་སྐབས་སུ་དོན་རིག་མངོན་སུམ་གྱི་སྐབས་སུ་གཟུང་ཡུལ་གྱི་ཁོ་རང་དང་འདྲ་བའི་གི་རྣམ་པ་ཅིག་བསྟན་གྱི་ཡོད་རེད་བ། དེའི་རྣམ་པ་དེ་ལ་དེ་རང་གི་ངོ་བོ་ཟེར་དེ་དེ་ལ་ངོས་བཟུང་དགོས་རེད། དེ་ནས་རང་རིག་མངོན་སུམ་གྱིས་ཡང་རང་གི་ངོ་བོའི་སྒོ་ནས་རྟོགས་ཀྱི་ཡོད་རེད་ཡང་། རང་རིག་མངོན་སུམ་གྱིས་ཡང་དོན་རང་མཚན་རང་གི་ངོ་བོའི་སྒོ་ནས་རྟོགས་པ་ཡིན་དུས་ཙམ་པ་ལ། ད་རང་གི་ངོ་བོ་ཟེར་དེ་ག་བ་ལ་འཇོག་གི་ཡིན་པ་ལབ་དུས། རང་རིག་མངོན་སུམ་གྱིས་ཁོ་རང་གི་མྱོང་བྱར་གྱུར་པའི་གི་མྱོང་བྱ་ཅིག་རེད། ཤེས་པའི་གི་རྣམ་པ་ཅིག་རེད་བ། ཤེས་པ་ཅིག་རེད་བ། ད་འོ་འདི་ལ་རང་གི་ངོ་བོ་ཟེར་ནས་འཇོག་དགོས་རེད། བྱས་ཙང་འདི་ལ་ད་མངོན་སུམ་གྱིས་རང་གི་ངོ་བོའི་སྒོ་ནས་རྟོགས་ཚུལ་དེ་ལ་དོན་རིག་མངོན་སུམ་གྱིས་རང་གི་ངོ་བོའི་སྒོ་ནས་རྟོགས་ཚུལ་གཅིག་དང་། རང་རིག་མངོན་སུམ་གྱིས་རང་གི་ངོ་བོའི་སྒོ་ནས་རྟོགས་ཚུལ་ཟེར་རྣམ་པ་གཉིས་སུ་ཡོང་གི་རེད། བྱས་ཙང་འདིའི་སྐབས་ལ་ཡང་རང་གི་ངོ་བོ་འདི་ལ་ངོས་བཟུང་དུ་མི་འདྲ་བ་གཉིས་ཡོད་རེད། དོན་རིག་མངོན་སུམ་གྱི་སྐབས་སུ་རང་གི་ངོ་བོ་ཟེར་དེ་རང་འཛིན་མངོན་སུམ་ལ་རང་འདྲ་གི་རྣམ་པ་གཏད་པ་དེ་རེད། རྣམ་པ་གཏད་པ་དེ་རེད། རྣམ་པ་དེ་རེད། ཨ་ནི་ཤེས་པ། རང་རིག་མངོན་སུམ་གྱིས་རང་གི་ངོ་བོའི་སྒོ་ནས་རྟོགས་པ་དེ་དོན་ཤེས་པ་དེ་རེད། ཤེས་པ་དེ་རེད། རང་གི་ངོ་བོ་ཟེར་དེའི་སྐབས་སུ། དེ་ལྟར་ཁོ་རང་གི་མྱང་བྱ་ཤེས་པ་དེ་ཆགས་ཀྱི་ཡོད་རེད། འོ་དེ་ཤེས་པའི་གི་སྒོ་ནས་ཨ་ནི་ཡུལ་དེ་རྟོགས་ཡོང་གི་ཡོད་རེད་བ། འོ་འདུག་སེ་བྱས་ནས། རང་གི་ངོ་བོ་ཟེར་དེ་ལ། རང་གི་ངོ་བོ་ཟེར་བའི་སྐབས་སུ་རང་གི་ངོ་བོ་ངོས་བཟུང་ཟེར་བའི་སྐབས་སུ་ལ་ད་དོན་རིག་མངོན་སུམ་དང་རང་རིག་མངོན་སུམ་གཉིས་ཀྱི་སྟེང་དུ་ཤེས་དགོས་པ་ཡིན་དུས་ཙམ་པ་ལ་ཁོ་རང་གཉིས་ལ་ཁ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 ་བྱས་ནས་བཤད་ཡོད་རེད། དེ་ག་བ་ལ་གསུངས་ཡོད་རེད་ཟེར་ན་ཀུན་མཁྱེན་ཆེན་པོ་གི་སྦས་དོན་རབ་གསལ་གྱི་ནང་ལ་གསུངས་ཡོད་རེད། སྦས་དོན་རབ་གསལ་ས་སྦས་དོན་རབ་གསལ་ནང་ལོགས་ལ། འོ་འདུག་སེ་བྱས་ནས། དེ་ནས་ད་གཞན་གྱི་ངོ་བོའི་སྒོ་ནས་རྟོགས་ཟེར་དེ་རེད་ད། རྗེས་དཔག་ཚད་མ་གིས་གཞན་གྱི་ངོ་བོའི་སྒོ་ནས་རྟོགས་ཟེར་དེ་ཙམ་པ་ད་གཞན་གྱི་ངོ་བོ་ཟེར་ཆོག་རེད་བ། ད་གཞན་གྱི་ངོ་བོ་ཟེར་དེ་ག་རེ་རེད། ག་བ་ལ་ངོས་བཟུང་གི་ཡིན་པ་ལབ་དུས་སྐབས་སུ། རྗེས་དཔག་ཚད་མ་གིས་ལ། ཨ་ནི། སྣང་བའི་གི་ཆ་དེ་ལ་ཕྱི་རོལ་དུ་སྒྲོ་བཏགས་པའི་ཆ་ཅིག་ཡོད་རེད་བ། ཕྱི་རོལ་དུ་ཞེན་པའི་ཆ་ཅིག་ཡོད་རེད་བ། རྗེས་དཔག་ཁོ་རང་ལ་སྣང་བའི་གི་རྣམ་པ་དེ་ལ་ཕྱི་དོན་རྣམ་པ་ཅིག་སྣང་གི་ཡོད་རེད་བ། དཔེར་ན་ནི་བུམ་པ་རྟོགས་པའི་རྗེས་དཔག་ཚད་མ་ལྟ་བུ་ཅིག་ཡིན་ན། ཨ་ནི་བུམ་པའི་གི་རྣམ་པ་ཅིག་ཁོ་རང་ལ་སྣང་གི་ཡོད་རེད། འདིའི་རྣམ་པ་དེ་ལ་ཕྱི་རོལ་གྱི་བུམ་པ་རེད་ཟེར་ནས་ཞེན་དགོས་ཀྱི་ཡོད་རེད་བ། སྣང་མཐའ་གཅིག་ཏུ་འཁྲུལ་དགོས་རེད་བ། འོ་དེ་ལ་ཨ་ནི་གཞན་གྱི་ངོ་བོ་ཟེར་ནས་བཞག་དགོས་ཀྱི་ཡོད་རེད། གཞན་གྱི་ངོ་བོ་ཟེར་ནས་ངོས་བཟུང་ས་དེ་འདི་ཡིན་ཟེར་གསུངས་པ་འདུག་བ། ད་ལྟ་སྣང་མཐའ་གཅིག་ཏུ་འཁྲུལ་པའི་གི་སྒྲོ་བཏགས་ལྟ་བུ་ཅིག་ལ་ངོས་བཟུང་འགྲོ་གི་ཡོད་རེད་ད། ཕར་ནང་ལ་རང་འཛུལ་སོང་པ་ཡིན་ན། དངོས་ཡུལ་ལ་གཞན་གྱི་ངོ་བོ་ཟེར། དངོས་ཡུལ་འདི་ལ། རྗེས་དཔག་ཚད་མ་རྟོག་པ་ཁོ་རང་གི་དངོས་ཡུལ་འདི་ལ་གཞན་གྱི་ངོ་བོ་ཟེར་ནས་འདི་ལ་ངོས་བཟུང་གི་ཡོད་རེད། ད་འདི་ལ་གཞན་གྱི་ངོ་བོ་ཟེར་ནས་གཞན་ཟེར་ནས་ག་རེ་བྱས་ནས་ལབ་པ་རེད། གཞན་ཟེར་ཏེ། གཞན་གྱི་ངོ་བོ་སྒོ་ནས་དེ་ལྟ་བུའི་གི་རྣམ་པ་འདི། ཁོ་རང་གི་ཡུལ་གྱིས་གཏད་པ་མ་ཡིན་པ། གཞན་བག་ཆགས་ཀྱི་དབང་གི་སྒོ་ནས་ཕར་རྣམ་པ་དེ་གཏད་པ་ཡིན་ཙང་། ཨ་ནི་གཞན་ཟེར་ནས་གཞན་གྱི་ངོ་བོ་ཟེར་ནས་འཇོག་པ་རེད་ཟེར་ནས། འོ་ད་སྦས་དོན་རབ་གསལ་ནང་ལ་དེ་འདྲའི་ཅིག་གསུངས་ཡོད་རེད། ད་ལྟ་གི་སྐབས་སུ་བབ་པ་ལས་གསུངས་ཡོད་རེད་ལ། སྔ་མ་ཡང་ཡུལ་བརྟག་པའི་སྐབས་སུ་ཡང་གསུངས་ཡོད་རེད། གཞན་ཟེར་དེ། རྗེས་དཔག་ཚད་མ་ལ་སྣང་བའི་གི་རྣམ་པ་དེ། རྗེས་དཔག་ཚད་མ་ལ་སྣང་བའི་གི་རྣམ་པ་དེ། རང་གི་ངོ་བོའི་སྒོ་ནས་གཏད་པ་མ་ཡིན་པ། ཡུལ་ཁོ་རང་གིས་གཏད་པ་མ་ཡིན་པ། གཞན་བག་ཆགས་ཀྱིས་གཏད་པ་ཡིན་ཙང་དེ་ལ་གཞན་ཟེར་ལབ་དགོས་རེད། རེད་བ། འོ་དེ་གཞན་གྱི་ངོ་བོ་ཟེར་དུས་ཙམ་པ་ལ་ད་ངོས་བཟུང་ས་དེ་འདི་རེད། འོ་དེ་ཚོ་ཡོངས་གྲགས་ཞེ་དྲག་ཡོད་མ་དུས་སྐབས་ལ་དེ་ཚོ་ཐུགས་ལ་ངེས་ནས། དེ་ནི་ཧ་མ་གོ་བ་ཡིན་ན་ཕ། ག་རེ། སྦས་དོན་རབ་གསལ་ནང་ལོགས་ལ་བསྔོགས་ནས་དེ་ཚོ་ངེས་ཐུབ་པ་བྱས་ན་ཡག་པོ་ཡོད་རེད། འོ་ཡ། ད་གཞན་གྱི་ངོ་བོ་རྟོགས་པའི་ཚུལ་གཉིས་ཡོད་པའི་ཕྱིར་རོ། རྒྱུ་མཚན་དེ་འདྲ་ཡིན་ཙང་མངོན་སུམ་ལ་ག་རེ་ཟེར། ཚད་མ་དེ་ལ་ཡ། མངོན་སུམ་དང་རྗེས་དཔག་གཉིས་སུ་དབྱེ་བ་ཡིན། རྟོགས་ཚུལ་མི་འདྲ་བ་རྣམ་པ་གཉིས་ཡོད་པ་ཡིན་ཙང་། ཡ། ད་བཞི་པ་ནི། ད་བཞི་པ་དེ་ག་རེ་རེད་ཤག་ཇི་ལྟར་ཕྱེ་བའི་དོན་ཟེར། ད་ཇི་ལྟར་ཕྱེ་བའི་དོན། ད་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་པོ་དེ་ག་འདྲས་སེ་ཕྱེ་གི་ཡོད་པ་དེ་བའི་དོན་བཤད་པ། ད་མངོན་རྗེས་གཉིས་པོ་ཐ་དད་བཞིའི་ནང་ནས་གང་ཡིན་ཞེ་ན་ཟེར། ད་མངོན་སུམ་དང་རྗེས་དཔག་ཚད་མ་གཉིས་པོ་ཐ་དད་ལ་བཞི་ཡོད་རེད་བ། དེའི་ཐ་དད་བཞིའི་ནང་ནས་ག་རེ་རེད། ད་ཐ་དད་བཞི་དེ་ག་རེ་རེད། གཅིག་པ་བཀག་པའི་ཐ་དད། དཔེར་ན་གཅིག་པ་བཀག་པའི་ཐ་དད་བུམ་པ་དང་མི་རྟག་པ་ལྟ་བུ། ག་རེ་ཟེར། རྟག་པ་དང་མི་རྟག་པ་ལྟ་བུ། རེད་བ། གཅིག་པ་བཀག་པའི་ཐ་དད། རྫས་ཐ་དད་བུམ་པ་དང་ཀ་བ་ལྟ་བུ་རྫས་ཐ་དད། ལྡོག་པ་ལྟ་བུ་བྱས་པ་དང་མི་རྟག་པ་ལྟ་བུ། རེད་བ། དེ་རྣམ་གྲངས་པའི་ཐ་དད་ཟེར་ནས། རྣམ་གྲངས་པ་ཐ་དད་ལ་དེ་སྐབས་སུ་ད་མིང་གི་རྣམ་གྲངས་དེ་རེད། དཔེར་ན་ནི་ཟླ་བ་ལ་ཡ། བསིལ་ཟེར་ཅན་ལབ་པ་ནང་བཞིན་རེད་བ། ཟླ་བ་དང་བསིལ་ཟེར་ཅན་ལྟ་བུ། རི་བོང་ཅན་ཟེར་ལབ་པ་ལྟ་བུ་རེད། འོ་དེ་རྣམ་གྲངས་པའི་ཐ་དད། འོ་དེ་འདྲ་ཡིན་དུས་ཙམ་པ་མངོན་སུམ་ཚད་མ་དེ་དེ་ལྟ་བུའི་གི་ཐ་དད་བཞིའི་ནང་ནས་ག་རེ་རེད། ད་ཐ་དད་ལ་བཞི་ཡོད་རེད་བ། དེའི་ནང་ནས་ག་རེ་རེད་ཟེར་དྲི་བ་བཏང་ཡོང་དུས། དེ་ལ་ལན་སྤྲད་མཁན་འདྲ་མིན་སྣ་ཚོགས་ཤིག་བྱུང་ཡོད་རེད་རང་ལུགས་ལ། རང་ལུགས་ཀྱི་ལན་འདི་ཐ་དད་བཞིའི་ནང་ནས་གང་ཡང་ལན་བརྒྱབ་ཡོད་མ་རེད། ཐ་དད་བཞིའི་ནང་ནས་ག་རེ་རེད་ཟེར་ཡོང་དུས་ཙམ་པ་ཐ་དད་བཞི་འདི་རེད་ཟེར་ནས་ལན་རྩ་བ་ནས་བརྒྱབ་ཡོད་མ་རེད། བྱས་ཙང་རང་ལུགས་ལ་ཐ་དད་བཞིའི་ནང་ནས་ག་རེ་རེད་ཟེར་ན་གང་ཡང་མ་རེད། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་པོ་དེ་ཐ་དད་བཞིའི་ནང་ནས་ག་རེ་རེད་ཟེར་ན་ཙམ་པ་ཐ་དད་བཞིའི་ནང་གང་ཡང་མ་རེད། རེད་བ། འོ་འདུག་སེ་བྱས་ནས་དང་པོ་འདི་ལ་ཐུགས་ལ་ངེས་རོགས། ད་འདིའི་འོག་སླེབས་ཡོང་བར་དང་པོ་ང་ཚོ་གི་ལུགས་ལ་ཐ་དད་བཞིའི་ནང་ནས་གང་ཡང་མ་རེད། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་པོ་ཐ་དད་བཞིའི་ནང་ནས་གང་ཡང་མ་རེད། དེ་ངེས་པར་དུ་ཐུགས་ལ་བསྣམས། ད་དེ་ནས་མར་བྱེད་ཡ། དང་པོ་ལན་སྤྲད་མཁན་དེ་ཛྙཱ་ན་ཤྲཱི། ད་ཛྙཱ་ན་ཤྲཱི་ཟེར་མཁན་དེ་རྒྱ་གར་གྱི་མཁས་པ་ཅིག་རེད། ཁོང་གིས་ལན་ག་རེ་གསུང་གི་འདུག་ཟེར་ན། ཐ་དད་བཞིའི་ནང་ནས་གཅིག་པ་བཀག་པའི་ཐ་དད་ཡིན་ཟེར་ནས་གསུང་གི་འདུག་ས། གཅིག་པ་བཀག་པའི་ཐ་དད་ཡིན་ཟེར་ནས་གསུང་གི་འདུག་ས། ཡིན་པའི་གི་རྒྱུ་མཚན་ག་རེ་བྱས་ནས་རེད་ལབ་དུས། མངོན་སུམ་ནི་ཉམས་སུ་མྱོང་བའི་ཆ་ཤེས་པ་ཡིན་པས་དངོས་པོ་དང་། རྗེས་དཔག་ནི་རྣམ་པར་རྟོག་པའི་དྲི་མའི་གི་ཆ་ཡིན་པས་གཟུང་ཡུལ་དངོས་པོར་མེད་པས་དེ་འཇལ་བྱེད་ཀྱི་རྗེས་དཔག་ཀྱང་དངོས་པོར་མེད་ཟེར་ནས། འོ་ད་ཛྙཱ་ན་ཤྲཱི་གིས་གསུངས་པ་ཡིན་ན་དེ་འདྲ་ཅིག་གསུང་གི་འདུག་ས། མངོན་སུམ་ཚད་མ་ཟེར་ཡ་དེ་ཉམས་སུ་མྱོང་མཁན་གྱི་ཆ་གཅིག་ཡིན་པ་ཡིན་ཙང་ཤེས་པ་ལ་བཞག་དགོས་རེད། དེ་འདྲ་ཡིན་ཙང་མངོན་སུམ་ཚད་མ་དེ་དངོས་པོ་རེད། དེའི་རྗེས། རྗེས་དཔག་ཚད་མ་ཟེར་ཡ་དེ་རྣམ་པར་རྟོག་པ་དྲི་མ་གི་ཆ་ཡིན། རྣམ་རྟོག་གི་དྲི་མ་གི་ཆ་ཅིག་རེད་ཟེར་རོ། རྣམ་རྟོག་ཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ། ཁོ་རང་གི་གཟུང་ཡུལ། ད་ཡང་གཟུང་ཡུལ་འདི་ལ་ཟེར་དུས་འདི་གཟུང་ཡུལ་འདི་ཡང་ཡུལ་ཞིག་གི་ནང་ཚན་དུ་གྱུར་པའི་གཟུང་ཡུལ་འདི་མ་རེད་ཡང་། ད་ཚིག་གཅིག་པ་རེད། ཁོ་མིང་གཅིག་པ་རེད་དེ། ཡང་ད་ལྟ་གཟུང་ཡུལ་ཟེར་བའི་སྐབས་སུ་ལ་ཡང་གཟུང་ཡུལ་གྱི་མཚན་ཉིད་ག་རེ་རེད། རང་འཛིན་མངོན་སུམ་ལ་རང་འདྲ་བའི་རྣམ་པ་དངོས་སུ་གཏོད་བྱེད་ཀྱི་ཕྱི་དོན་ཟེར་ནས། དངོས་སུ་གཏོད་བྱེད་ཀྱི་ཕྱི་དོན་ཟེར་ནས་འཇོག་དགོས་རེད་བ། ད་ལྟ། ཨ་ནི་རྗེས་དཔག་ཚད་མ་གི་གཟུང་ཡུལ་དེ། ད་ལྟ་དོན་སྤྱི་ལ་བཤད་དགོས་རེད་མ་གཏོགས་ཡོང་ཐབས་ཁོ་རང་ཡོད་མ་རེད། ད་ལྟ་སྣང་ཡུལ་དེ་ལ་བཤད་དགོས་རེད། ད་ལྟ་གི་གཟུང་ཡུལ་ཟེར་ཡ་དེ། ཡུལ་བཞིའི་ནང་ཚན་དུ་གྱུར་པའི་གི་ཡུལ་བཞི་དེ་པོ་ག་རེ་རེད་ཟེར་ན་སྣང་ཡུལ་ནང་ལ་འདུ་འགྲོ་གི་རེད་ཕ། སྣང་ཡུལ་ནང་ལ། སྣང་ཡུལ་དེ་ཆགས་ཀྱི་ཡོད་རེད། རྗེས་དཔག་ཚད་མ་གི་དངོས་ཡུལ་དེ་ཆགས་ཀྱི་ཡོད་རེད། དངོས་ཡུལ་དེ། རེད་བ། གཟུང་ཡུལ་ཟེར་ཡ་དེ་རྗེས་དཔག་ཚད་མ་གི་དངོས་ཡུལ་དེ་རེད། རྟོག་པའི་གི་དངོས་ཡུལ། རྟོག་པའི་གི་སྣང་ཡུལ་དེ་ཆགས་བསྡད་ཡོད་རེད། ད་སྣང་ཡུལ་འདི་ལ་ཡང་། སྣང་བའི་གི་ཆ་དང་སྒྲོ་བཏགས་པའི་གི་ཆ་གཉིས་ཡོད་རེད་བ། རྟོག་པ་འདི་ལ་ག་རེ་ཟེར། སྣང་བའི་རྟོག་པའི་གི་སྣང་ཡུལ་འདི་ལ་ཡང་རང་ལ་གསལ་བོར་སྣང་བའི་ཆ་དང་སྒྲོ་བཏགས་པའི་གི་ཆ་གཉིས་ནང་ནས་ད་ལྟ་གི་གཟུང་ཡུལ་དེ་ཡང་སྒྲོ་བཏགས་པའི་ཆ་ནང་ལ་འགྲོ་དགོས་ཡོད་རེད། སྒྲོ་བཏགས་པའི་གི་ཆ། དོན་སྤྱི་བཤད་པའི་སྐབས་སུ་རེད། སྣང་ཡུལ་དོན་སྤྱི་ཡིན་པའི་བཤད་པའི་སྐབས་སུ་རེད་ད་ལྟ། འོ་དེ་འདྲ་ཙམ་པ་ལ་ད་ལྟ་དངོས་ཡུལ་རང་ལ་སྦྱར་དགོས་རེད། དངོས་ཡུལ་ཟེར་ནས་གཟུང་ཡུལ་ཟེར་ན་རྟོག་པའི་གི་དངོས་ཡུལ་ཟེར། དངོས་ཡུལ་ཡིན་ན་ནི་དོན་སྤྱི་ཡིན་པས་ཁྱབ་པ་རེད། རེད་བ། དངོས་ཡུལ་ཡིན་ན་དོན་སྤྱི་ཡིན་པས་ཁྱབ་པ། འོ་འདུག་སེ་བྱས་ནས། འོ་གཟུང་ཡུལ་དངོས་པོར་མེད་པས། ད་དེའི་གི་དངོས་ཡུལ་དེ་དངོས་པོ་མེད་པའི་རྒྱུ་མཚན་གྱིས་དེ་འཇལ་བྱེད་ལ་དེ་ག་སུ་ད་གཟུང་ཡུལ་དེ་འཇལ་བྱེད་ཀྱི་རྗེས་དཔག་ཚད་མ་ཁོ་རང་ཡང་དངོས་པོར་མེད། ཟེར་ཏེ་དངོས་པོ་ལ་ཡོད་མ་རེད། རྒྱུ་མཚན་དེ་འདྲ་ཡིན་དུས་ཙམ་པ་ལ། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་པོ་དེ་རྟག་པ་དང་མི་རྟག་པ་ལྟ་བུ་གཅིག་པ་བཀག་པའི་ཐ་དད་ཡིན། གཅིག་དངོས་པོ་རེད། གཅིག་དངོས་མེད་རེད་ཟེར་བ། མངོན་སུམ་ཚད་མ་དེ་དངོས་པོ་རེད། རྗེས་དཔག་ཚད་མ་དེ་དངོས་མེད་རེད། དེ་འདྲ་ཡིན་དུས་ཙམ་པ་ཁོ་གཉིས་གཅིག་པ་བཀག་པའི་ཐ་དད་ཡིན་ཟེར་ནས་དེ་སུས་གསུང་གི་འདུག་ཟེར་ན་ཛྙཱ་ན་ཤྲཱི་གིས་གསུང་གི་འདུག་ས། ཞེས་ཟེར་བ་མི་འཐད་དེ། དེ་འདྲ་གསུངས་པ་དེ་འགྲིག་མ་སོང་། རྒྱུ་མཚན་ག་རེ་བྱས་ནས་ན་གཉིས་ཀ་དངོས་པོ་ཡིན་པའི་ཕྱིར། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཀ་དངོས་པོ་རེད། དངོས་པོ་ཡིན་པའི་ཕྱིར་དང་། རྗེས་དཔག་གི་གཟུང་ཡུལ་དངོས་པོར་མེད་པའི་ཆ་ནས་འཁྲུལ་ཤེས་ཡིན་ལ། རྗེས་དཔག་ཚད་མ་གི་གཟུང་ཡུལ་དེ། རྗེས་དཔག་ཚད་མ་གི་གཟུང་ཡུལ་ལ་དེ་སྐབས་སུ་ད་གིན་ཞུས་པ་ནང་བཞིན་རྗེས་དཔག་ཚད་མའི་དངོས་ཡུལ། རྗེས་དཔག་ཚད་མ་གི་དངོས་ཡུལ་ལམ་སྣང་ཡུལ་དེ། དངོས་པོར་མེད་པའི་རྒྱུ་མཚན་གྱིས་དངོས་པོར་མེད་པའི་ཆ་ནས། འཁྲུལ་ཤེས་ཡིན་ལ། རྗེས་དཔག་ཚད་མ་སྣང་ཡུལ་ལ་འཁྲུལ་བ་རེད། རྗེས་དཔག་ཚད་མ་ཁོ་རང་གི་དངོས་ཡུལ་འདི་ལ་དངོས་པོ་ཡོད་མ་རེད་དེ། ཡིན་ན་ཡང་ཕྱི་རོལ་གྱི་དངོས་པོར་ཞེན་འགྲོ་གི་ཡོད་རེད་བ། དེའི་རྗེས་ནས་སྣང་བཏགས་གཅིག་ཏུ་འཁྲུལ་འགྲོ་གི་ཡོད་རེད། དེ་ཚོའི་ཆ་ནས་འཁྲུལ་ཤེས་ཡིན། སྣང་ཡུལ་ལ་འཁྲུལ་ཤེས་ཡིན། ཡིན་ན་ཡང་འཁྲུལ་ཤེས་དེ་ཉིད་དངོས་པོ་ཡིན། འཁྲུལ་ཤེས་ཁོ་རང་དངོས་པོ་རེད། ག་རེ་བྱས་ན་ཁོ་ཤེས་པ་རེད་བ། འཁྲུལ་ཤེས་དེ་ཉིད་དངོས་པོ་ཡིན་ཟེར་བ། འཁྲུལ་ཤེས། རྗེས་དཔག་ཚད་མ་དེ་སྣང་ཡུལ་ལ་འཁྲུལ་ཤེས་རེད། འོ་དེ་ལྟ་བུའི་གི་འཁྲུལ་ཤེས་ཁོ་རང་དངོས་པོ་རེད། ག་རེ་བྱས་ན་ཁོ་ཤེས་པ་རེད་བ། འོ་འཁྲུལ་ཤེས་དེ་ནི་དངོས་པོ་ཡིན། དེ་འདྲ་ཚོ་གཅིག་པ་བཀག་པའི་ཐ་དད་དེ་འགྲིག་མ་སོང་། རེད་བ། གཅིག་པ་བཀག་པའི་ཐ་དད་ཟེར་ན་དངོས་པོ་དང་དངོས་མེད་གཅིག་གི་སྟེང་དུ་བཞག་དགོས་ཀྱི་འདུག་བ། འོ་ཡ། འཁྲུལ་ཤེས་དེ་ནི་དངོས་པོ་ཡིན་པའི་ཕྱིར་རོ། ད་འདི་ཛྙཱ་ན་ཤྲཱི་ལ་དགག་པ་བྱས་པ་རེད། ད་གཉིས་པ་ཡང་ཁ་ཅིག་གིས། ཁ་ཅིག་གིས་ད་ཐ་དད་བཞིའི་ནང་ནས་ག་རེ་རེད་ཟེར་དུས་ཙམ་པ། ཡུལ་གཅིག་ལ་ལྟོས་ནས་ཡུལ་གཅིག་ལ་ལྟོས་ནས་གཅིག་ཏུ་འདོད་པ་ཡང་མི་འཐད་ཟེར་ལ། ད་འདི་ད་ཐ་དད་བཞིའི་ནང་ནས་གང་ཡང་མ་རེད་ཟེར་ལབ་བཞག་རེད་ད། ཐ་དད་བཞིའི་ནང་ནས་ག་རེ་མ་རེད་དེ་ཡིན་ནའི་ཁོ་གཉིས་གཅིག་རེད་ཟེར་ལབ་རེད་བ། ཐ་དད་བཞིའི་ནང་ནས་ཐ་དད་ཁོ་རང་མ་རེད། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཅིག་རེད། གཅིག་ཡིན་པ་འདི་ཡང་ག་རེ་བྱས་ནས་རེད་ལབ་དུས་སྐབས་ཡུལ་གཅིག་ལ་ལྟོས་ནས་གཅིག་ཏུ་ཆགས་ཀྱི་ཡོད་རེད། ཡུལ་གཅིག་ལ་ལྟོས་ནས་རྗེས་དཔག་ཚད་མ་དེ་གཅིག་ཆགས་འགྲོ་གི་རེད། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་དེ་གཅིག་རེད། དཔེར་ན་ཡུལ་བུམ་པ་ལྟ་བུ་གཅིག་ལ་དམིགས་ནས། ཨ་ནི་དེ་མངོན་སུམ་ཚད་མ་གིས་ཡང་རྟོགས། རྗེས་དཔག་ཚད་མ་གིས་ཡང་རྟོགས་འགྲོ་དུས་ཙམ་པ་ལ་ཁོ་གཉིས་གཅིག་རང་རེད་ཟེར་ནས་འོ་དེ་བཤད་ཀྱི་ཡོད་ས་རེད། ཡུལ་གཅིག་ལ་ལྟོས་ནས་གཅིག་ཏུ་འདོད་པ་ཡང་མི་འཐད་དེ། ད་དེ་འདྲ་ཅིག་ལས་ཟེར་བ་དེ་ད་འགྲིག་གི་རེད་པས་ཟེར་ན་འགྲིག་ཡོད་མ་རེད། མི་འཐད། ག་འདྲ་རེད་ལབ་དུས་རྟོག་པ་དང་རྟོག་མེད་གཉིས་ཡུལ་གཅིག་མ་ཡིན་པའི་ཕྱིར། ད་རྟོག་པ་དང་རྟོག་མེད་གཉིས་ཡུལ་གཅིག་མ་རེད། མངོན་སུམ་ཚད་མ་ཟེར་དེ་རྟོག་མེད་རེད། རྗེས་དཔག་ཚད་མ་ཟེར་རྟོག་པ་རེད། རྟོག་པ་དང་རྟོག་མེད་ཀྱི་ཡུལ་ནི་གཅིག་ཡིན་པ་རྩ་ནས་ཡོང་སྲིད་ཡ་ཡོད་མ་རེད། ག་རེ་བྱས་ནས་ལབ་དུས་རྟོག་པ་གི་ཡུལ་འདི་ཨ་ནི་སྤྱི་མཚན་འདིར་འགྲོ་གི་ཡོད་རེད། རྟོག་མེད་ཀྱི་ཡུལ་འདི་ཨ་ནི་རང་མཚན་ལ་འགྲོ་ཐུབ་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་གི་ཡུལ་ཟེར་འདི་ལ་ཡང་འཇུག་ཡུལ་འདི་ལ་བཤད་ཀྱི་ཡོད་ས་མ་རེད། དེ་རང་ལ་བཤད་ཀྱི་ཡོད་ས་སྣང་ཡུལ་འདི་ལ། རྗེས་དཔག་ཚད་མ་གི་སྣང་ཡུལ་འདི་སྤྱི་མཚན་རེད། ཨ་ནི་ག་རེ། མངོན་སུམ་ཚད་མ་གི་སྣང་ཡུལ་འདི་རང་མཚན་རེད། རྗེས་དཔག་ཚད་མ་གི་འཇུག་ཡུལ་ཡིན་པ་ལ་རང་མཚན་ཡིན་པ་ཡོད་རེད་བ་ནི། རེད་བ་ཡ། བྱས་ཙང་ད་ལྟ་གི་རྟོག་པ་དང་རྟོག་མེད་གཉིས་པོ་ཡུལ་གཅིག་མ་རེད་ལབ་དུས་སྐབས་སུ་ལ་སྣང་ཡུལ་འདི་ལ་བཤད་དགོས་ཡོད་ས་རེད། རྗེས་དཔག་ཚད་མ་གི་སྣང་ཡུལ་དང་མངོན་སུམ་ཚད་མ་གི་སྣང་ཡུལ་གཉིས་པོ་དེ་ཡུལ་གཅིག་མ་རེད། ག་ཚོད་གཅིག་དེ་རང་མཚན་རེད། གཅིག་དེ་སྤྱི་མཚན་རེད་བ། འོ་འདི་ཅི་བཤད་ཀྱི་དགོས་ཡོད་ས། འདི་མ་བཤད་པ་ཡིན་ན་ནི་དེ་ནི་ཡུལ་གཅིག་མ་ཡིན་ཟེར་ནས་ཞིབ་ཞིབ་ཅིག་འགྲོ་བསྡད་ཀྱི་མི་འདུག་རྟོག་པ་དང་རྟོག་པ་གཉིས་ཡུལ་གཅིག་མ་ཡིན་པའི་ཕྱིར། ད་འཇུག་ཡུལ་ལ་བཤད་ན་ནི་ཡུལ་གཅིག་ཡིན་པ་ཡོང་གི་ཡོད་རེད། དཔེར་ན། བུམ་པ་རྟོགས་པའི་མངོན་སུམ་ཚད་མ་དང་བུམ་པ་རྟོགས་པའི་རྗེས་དཔག་ཚད་མ་གི་འཇུག་ཡུལ་འདི་གཉིས་ཀ་བུམ་པ་རང་མཚན་པ་དེ་ཆགས་བསྡད་ཡོད་རེད་བ། གཉིས་ཀ་འཇུག་ཡུལ་བུམ་པ་རང་མཚན་པ་དེ་ཆགས་བསྡད་ཡོད་དུས་ཙམ་པ་ལ་ཨ་ནི་གཅིག་ཡིན་པ་འདྲ་བྱས་ཡོང་གི་འདུག་བ། འོ་ཡ། ད་ཡིན་ན་གསལ་པོ་ཞེ་དྲག་མི་འདུག་ཙམ་པ་ལ་ད་སོ་སོའི་གོ་བ་བླང་ཡ་རེད་ཤག་ཡ་འདི་གཅིག་བྱས། ཡང་ཁ་ཅིག་གིས་ཡུལ་ཐ་དད་པ་ལ་ལྟོས་ནས་ངོ་བོ་ཐ་དད་དུ་འདོད་པ་ཡང་མི་འཐད། ཡང་ཁ་ཅིག་གིས་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་པོ་འདི་ཡུལ་ཐ་དད་པ་རེད། ཡུལ་ཐ་དད་པ་ཡིན་པ་ལ་ལྟོས་ནས་ཁོ་གཉིས་པོ་ངོ་བོ་ཐ་དད་ཡིན་ཟེར་ནས་ད་དེ་འདྲ་ཟེར་གྱི་འདུག་ད་ངོ་བོ་ཐ་དད། ད་རྫས་ཐ་དད་ནང་ལ་བསྡུ་འགྲོ་དགོས་ས་རེད། ད་ངོ་བོ་ཐ་དད་ཟེར་དེ་རོ། ངོ་བོ་ཐ་དད་དུ་འདོད་པ་ཡང་མི་འཐད། ངོ་བོ་ཐ་དད་ཡིན་ཟེར་ཁོ་རང་རང་ལྡོག་ཁོ་རང་ཁ་ཁ་ཡིན་ཟེར་ནས་དེ་འདྲ་ཅིག་འདོད་ཀྱི་འདུག་འདི་ཡང་འགྲིག་མ་སོང་། ག་རེ་བྱས་ནས་རེད་ལབ་དུས་རྗེས་དཔག་སྤྱིར་མངོན་སུམ་དང་ངོ་བོ་ཐ་དད། རྗེས་དཔག་ཚད་མ་དེ་བྱེ་བྲག་རང་རིག་མངོན་སུམ་དང་ངོ་བོ་ཐ་དད་དུ་ཆགས་སོང་ན། འདི་ཤེས་པ་མ་ཡིན་པ་ཐལ་བའི་སྐྱོན་ཡོད། རྗེས་དཔག་ཚད་མ་དེ་ཤེས་པ་མ་ཡིན་པ་ཆགས་འགྲོ་གི་རེད། གལ་སྲིད་རྗེས་དཔག་ཚད་མ་དེ་སྤྱིར་མངོན་སུམ་དང་ཐ་དད་ཆགས། བྱེ་བྲག་རང་རིག་མངོན་སུམ་དང་ཡང་ཐ་དད་ཆགས་སོང་ན། དེ་ནི་རྗེས་དཔག་ཚད་མ་དེ་ཤེས་པ་མ་ཡིན་པ་ཆགས་འགྲོ་གི་འདུག་བ། ག་རེ་བྱས་ན་ཤེས་པའི་གི་མཚན་ཉིད་རིག་པ་ཟེར་ནས་ཡོད་རེད་བ། བློའི་མཚན་ཉིད་རིག་པ་ཡིན་ཟེར། ངས་སྔ་མ་ཐེངས་གཅིག་ཞུས་མྱོང་ཡོད། ཡུལ་བརྟག་པའི་སྐབས་སུ་ལ། བློའི་མཚན་ཉིད་རིག་པ་ཡིན་ཟེར་དང་ཤེས་པའི་མཚན་ཉིད་གསལ་ཞིང་རིག་གསལ་ཞིང་མྱོང་བ་རེད་བ། དེའི་སྐབས་ལ་ཡང་གསལ་ཞིང་མྱོང་བ་ཟེར་བའི་སྐབས་ཀྱི་མྱོང་བ་དེ་རང་རིག་མངོན་སུམ་ལ་ཤེས་དགོས་ས་རེད་ཟེར། ཁོ་ཕར་ཅིག་གཏུགས་ན་རང་རིག་མངོན་སུམ་ལ་ཐུག་དགོས་ས་རེད་ཟེར་ངས་ཞུ་མྱོང་ཡོད། དེ་འདྲ་ཙམ་མ་ད་ལྟ་འདི་ལ་བསམ་བློ་བཏང་ན་ཡང་ཤེས་པའི་གི་མཚན་ཉིད་གསལ་ཞིང་མྱོང་བ་ཟེར་ཏེ་མྱོང་བ་དེ་ཕར་རང་རིག་མངོན་སུམ་རང་གི་སྟེང་དུ་ལ་འགྲོ་བའི་བཟོ་འདྲ་ཅིག་འདུག་གང་ཡིན་ཟེར་ན། གལ་སྲིད་རྗེས་དཔག་ཚད་མ་དེ་མངོན་སུམ་ཚད་མ་དང་སྤྱིར་མངོན་སུམ་དང་ཡང་ཐ་དད་ཆགས། བྱེ་བྲག་རང་རིག་མངོན་སུམ་དང་ཡང་ཐ་དད་ཆགས་ན་ཤེས་པ་མ་ཡིན་པར་ཐལ་ཟེར་གྱི་འདུག་བ། ཤེས་པ་མ་ཡིན་པར་ཐལ་ཟེར། བྱས་ཙང་བྱེ་བྲག་མངོན་སུམ་དང་བྱེ་བྲག་རང་རིག་མངོན་སུམ་དང་ཐ་དད་ཡིན་སོང་ན་ཤེས་པ་མ་ཡིན་པ་ཆགས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ལ། ཤེས་པ་ཡེ་ནས་བཟུང་སྟེ་རང་གི་ངོ་བོ་ལ་རང་རིག་རེད་བ་ཟེར་ནས་འགྲོ་དགོས་ཀྱི་ཡོད་རེད་བ། ཤེས་པ་ཡེ་ནས་བཟུང་སྟེ་རང་གི་ངོ་བོ་ལ་རང་རིག་ཡིན་པ་ཡིན་ཙང་། ཨ་ནི་གལ་སྲིད་རང་རིག་དང་ཐ་དད་པ་ཆགས་སོང་ན། དེ་ནི་རྗེས་དཔག་ཚད་མ་དེ་ཤེས་པ་མ་ཡིན་པ་ཆགས་འགྲོ་གི་འདུག་ཟེར་ནས་འདི་གསུང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཙམ་པ་གསལ་ཞིང་མྱོང་བ་ཟེར་དེ། ཨ་ནི་རང་རིག་མངོན་སུམ་གྱི་སྟེང་དུ་ལ་མ་ཤེས་རང་ཤེས་འདྲ་བ་ཅིག་ཆགས་པའི་བཟོ་འདྲ་ཅིག་འདུག་ཟེར། ད་དུང་ཡིན་ན་ཡང་ད་ལ་དཔྱད་པ་བཏང་དགོས་ཡ་རེད། གསལ་པོ་ཞེ་དྲག་མེད་དུས་ཙམ་པ་ལ་གཞུང་འདི་ཚོ་ནང་ལ་གསལ་པོ་མེད་དུས་ཙམ་པ་ལ་ད་དེ་འདྲའི་གི་གཞུང་གོང་འོག་བསྒྲིགས་ནས་ང་ཚོ་དཔྱད་པ་བཏང་དགོས་ཡ་དེ་རེད། དེ་འདྲ་ཙམ་པ་ད་ལྟ་གི་འདི་ལ་བྱེ་བྲག་རང་རིག་མངོན་སུམ་དང་ངོ་བོ་ཐ་དད་ཡིན་ན་དེ་དེ་ཤེས་པ་མ་ཡིན་པར་ཐལ་ཟེར་ས་འདི་དང་ཤེས་པའི་མཚན་ཉིད་གསལ་ཞིང་མྱོང་བ་ཟེར་གཉིས་ཀྱི་བར་ལ་འབྲེལ་བ་ཅིག་ཏན་ཏན་ཡོད་རེད། ཁོ་གཉིས་བར་ལ། བྱས་ཙང་དེ་གཉིས་ལ་བསམ་བློ་བཏང་ནས། ད་དུང་ཟབ་རུ་བཏང་དགོས་ས་རེད་གོ་བ་དེ། ངོ་བོ་ཐ་དད་ན་དེ་ཤེས་པ་མ་ཡིན་པར་ཐལ་བའི་ཕྱིར་རོ། དེས་ན་མངོན་རྗེས་གཉིས། རྒྱུ་མཚན་དེ་འདྲ་ཡིན་ཙང་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ད་ང་རང་ཚོ་གི་ལུགས་དེ་ཤེས་ཡོང་དགོས་རེད། དེ་ནས་མ། ད་རང་ལུགས་དེ་ཤེས་ཡོང་དགོས་རེད། དེས་ན་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་པོ་བློ་ཡི་ངོ་བོར་གཅིག་ཡིན། རྗེས་དཔག་ཚད་མ་དང་མངོན་སུམ་ཚད་མ་གཉིས་པོ་དེ་བློ་ཡི་ངོ་བོ་ལ་གཅིག་རེད། བློ་ཡི་ངོ་བོར་གཅིག་ཡིན་ཏེ། གཅིག་ཡིན་ཏེ། ཡིན་པའི་རྒྱུ་མཚན་ག་རེ་ཟེར། རྗེས་དཔག་ཚད་མ་འདི་ཉིད་ལ། རྗེས་དཔག་ཚད་མ་འདི་ཉིད་ལ་ མངོན་སུམ་ངོ་བོ་གཅིག་ཏུ་ལྡན། རྗེས་དཔག་ཚད་མ་དེ་གཉིས་མངོན་སུམ་ངོ་བོ་གཅིག་ཏུ་ལྡན་ཟེར་བའི་མངོན་སུམ་རང་རིག་མངོན་སུམ་དེ་ལ་ཤེས་དགོས་ཀྱི་ཡོད་རེད་ད། ད་མངོན་སུམ་ངོ་བོ་གཅིག་ཏུ་ལྡན་ཟེར་བའི་སྐབས་སུ་ལ། ཁོ་རང་མྱོང་བྱ་རང་རིག་མངོན་སུམ་དང་ཁོ་ངོ་བོ་གཅིག་ཆགས་བསྡད་ཡོད་རེད་བ། རྗེས་དཔག་ཚད་མ་ཤེས་པ་ཡིན་དུས་ཙམ་པ་ལ་ཁོ་མྱོང་མཁན་རང་རིག་མངོན་སུམ་དང་ཡོད་རེད། ཁོ་མྱོང་མཁན་རང་རིག་མངོན་སུམ་དང་རྗེས་དཔག་གཉིས་པོ་དེ་ངོ་བོ་གཅིག་རེད་བ། གོང་དུ་ཡང་འགྲོ་སོང་བ། རང་རིག་མངོན་སུམ་གྱི་མྱང་བྱ་དེ་དང་རང་རིག་མངོན་སུམ་གཉིས་པོ་དེ་རྫས་གཅིག་ངོ་བོ་གཅིག་རེད། བྱས་ཙང་དེ་རེད་ཙམ་ལ་རྗེས་དཔག་ཚད་མ་མངོན་སུམ་དང་ངོ་བོ་གཅིག་ཏུ་ལྡན་ཟེར་གྱི་ངོ་བོ་གཅིག་དེ་རྗེས་དཔག་ཚད་མ་རང་རིག་མངོན་སུམ་དེ་ཤེས་དགོས་ཀྱི་རེད། མངོན་སུམ་དེ་ད་ལྟ། བྱེ་བྲག་རང་རིག་མངོན་སུམ་དང་ངོ་བོ་གཅིག་ཏུ་ལྡན་ཟེར་ནས་གསུངས་འདུག་བ། ངོ་བོ་གཅིག་ཏུ་ལྡན་པའི་ཕྱིར། ད་ལྟ་གི་མངོན་སུམ་དེ་རང་རིག་མངོན་སུམ་དེ་ལ་ཡིན་གཅིག་མིན་གཅིག་གོ་བ་བླང་དགོས་རེད། མངོན་སུམ་དང་ངོ་བོ་གཅིག་ཏུ་ལྡན། ཡུལ་ལ་ལྟོས་ནས་མངོན་རྗེས་གཉིས་གཉིས་སུ་འཇོག་ཟེར་ནས། ཡུལ་ཐ་དད་པ་ལ་བརྟེན་ནས་ཟེར་ནས་ད་ཡུལ་ལ་བརྟེན་ནས་མངོན་སུམ་ཚད་མ་རྗེས་དཔག་ཚད་མ་ཟེར་ནས་རྣམ་པ་གཉིས་སུ་འཇོག་པ་ཡིན། ད་དེའི་སྐབས་ལ། ཡ་ལ། གཞལ་བྱ་རྟོགས་ཚུལ་གྱི་སྒོ་ནས། གཞལ་བྱ་གཉིས་ཕྱིར་ཚད་མ་གཉིས་ཟེར་གྱི་ཡོད་བ་ང་ཚོ་ལ། གཞལ་བྱ་གཉིས་སུ་རྟོགས་པ་གཞལ་བྱ་གཉིས་ཕྱིར་ཚད་མ་གཉིས་ཟེར། ད་གཞལ་བྱ་རྟོགས་ཚུལ་གྱི་སྒོ་ནས་ཡུལ་གནས་སྐབས་ཀྱི་ཡུལ་ལ་ཡུལ་མི་འདྲ་བ་རྣམ་པ་གཉིས་ཡོད་པའི་རྒྱུ་མཚན་གྱིས་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་སུ་འཇོག་པ་ཡིན་ཟེར་བ། གཞལ་བྱ་རྟོགས་ཚུལ་ལ། རྟོགས་པའི་ཚུལ་གྱིས་གཞལ་བྱ་ལ་མི་འདྲ་བ་རྣམ་པ་གཉིས། གནས་སྐབས་ཀྱི་ཡུལ་ལ་ཡུལ་མི་འདྲ་བ་རྣམ་པ་གཉིས་ཡོད་པའི་རྒྱུ་མཚན་གྱིས། ནི་ཚད་མ་འདི་ལ་ཡང་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་སུ་འཇོག་པ་ཡིན་ཟེར་ནས་ཡུལ་བརྟག་པའི་སྐབས་ལ་ཡང་ང་ཚོ་རྩོད་སྤོང་སྐབས་སུ་དེ་འདྲ་གསུངས་སོང་ཨ། བྱས་ཙང་འདི་གཅིག་པ་གཅིག་རྐྱང་རེད། ཡུལ་ལ་ལྟོས་ནས་མངོན་རྗེས་གཉིས་སུ་འཇོག་ཟེར་ཏེ། མངོན་རྗེས་གཉིས་སུ་འཇོག་པ་ཡིན། ག་འདྲ་རེད། འཇོག་སྟངས་ག་འདྲ་རེད་ལབ་དུས། ལ་མེ་ཡོད་དུ་རྟོགས་པའི་རྗེས་དཔག་དེ། ལ་དང་མེའི་ཚོགས་དོན་ལ་ལྟོས་ནས་རྗེས་དཔག་ཡིན་ལ། རང་གི་ངོ་བོ་ལ་ལྟོས་ནས་མངོན་སུམ་ཡིན་ཟེར་དུས་ཙམ་པ་རང་རིག་མངོན་སུམ་དེ་ལ་བཤད་དགོས་ཀྱི་ཡོད་རེད། རང་རིག་ངོ་བོ་དེ་ལ་ལྟོས་ནས་མངོན་སུམ་ཡིན་ཟེར་བའི་སྐབས་སུ་རང་རིག་ངོ་བོ་ལ་མངོན་སུམ་ཡིན་ཟེར་བཤད་ཀྱི་ཡོད་རེད་བ། ལ་མེ་ཡོད་དུ་རྟོགས་པའི་རྗེས་དཔག་དེ་ལ་དང་མེའི་ཚོགས་དོན་ལ་ལྟོས་ནས་རྗེས་དཔག་ཚད་མ་ཡིན་ན་ཡང་རང་གི་ངོ་བོ་ལ་ལྟོས་ནས་ཁོ་རང་རིག་མངོན་སུམ་ཡིན་པ་ཡིན་དུས་ཙམ་པ་ལ་མངོན་སུམ་རེད་ཟེར། དེ་ཅི་བློ་ཡི་ངོ་བོར་གཅིག་ཏུ་ལྡན་པ་ཡིན་ཟེར་ནས་འོ་འདི་གསུང་གི་འདུག་བ། གལ་ཏེ་ད་འདི་ལ་རང་ལུགས་ཀྱི་བཤད་པ་རེད། ད་རང་ལུགས་བཤད་ཚར་བ་རེད། ད་རང་ལུགས་བཤད་ཚར་བ་འདི་ལ་མི་གཞན་གྱིས་སྐྱོན་རེད། ད་སྐྱོན་སྤོང་བྱེད་དགོས་རེད། ད་འདི་སྐྱོན་རེད། དང་པོ་སྐྱོན། ད་རྩོད་པ་སྤོང་བ་ཟེར་དེ་འདྲ་བོ་རེད། ས་བཅད་ལ་དམིགས་བསལ་ཡོད་མ་རེད་དེ། ཡིན་ན་ཡང་དོན་ངོ་མ་དེ་ལ་རྩོད་སྤོང་ཆགས་འགྲོ་གི་རེད། ད་འདི་ནས་མ་སྐྱོན་བརྗོད། དང་པོ་སྐྱོན་བཏང་གི་འདུག་མི་གི་རྩོད་པ་རེད། གལ་ཏེ་ད། ཁྱོད་རང་གིས་དེ་འདྲ་ཅིག་འདོད་པ་ཡིན་ན་ཟེར་གོ་ར་ད། རྗེས་དཔག་ཚད་མ་དང་མངོན་སུམ་གཉིས་པོ་དེ་དེ་འདྲའི་ཅིག་འདོད་པ་ཡིན་ན། ད་ཁྱོད་ལ་སྐྱོན་དེ་འདྲ་སླེབས་ཀྱི་འདུག་ཟེར། ད་སྐྱོན་བཏང་གི་འདུག་རྗེས་དཔག་དེ་ཡུལ་ལ་ལྟོས་ནས་རྗེས་དཔག་མ་ཡིན་པར་ཐལ། རྗེས་དཔག་ཚད་མ་དེ་ཡུལ་ལ་ལྟོས་ནས་རྗེས་དཔག་མ་ཡིན་པར་ཐལ། ཡུལ་ལ་ལྟོས་ནས་མངོན་སུམ་ཡིན་པའི་ཕྱིར། ཡུལ་ལ་ལྟོས་ནས་མངོན་སུམ་ཡིན་པའི་ཕྱིར། ཡིན་ཏེ་རང་གི་ངོ་བོ་ལ་རང་རིག་མངོན་སུམ་ཡིན་པའི་ཕྱིར་ཟེར་དེ་རེད། དོན་དག་རྡོག་རྡོག་དེ་ཡུལ་ལ་ལྟོས་ནས་མངོན་སུམ་ཡིན་པའི་ཕྱིར་ཟེར་དེ། ད་དེ་འདྲའི་གི་ཐལ་བ་གཅིག་རེད། ཡང་ཐལ་བ་གཉིས་པ་རེད། ཡང་། བྱེ་བྲག་རང་རིག་མངོན་སུམ་དང་ངོ་བོ་གཅིག་ཡིན་ན་ཟེར་ད་གིན་ཞུས་ཡིན་པ། མངོན་སུམ་ངོ་བོ་གཅིག་ཏུ་ལྡན་ཟེར་ཏེ་རྗེས་དཔག་གཉིས་ལ་མངོན་སུམ་ངོ་བོ་གཅིག་ཏུ་ལྡན་ཟེར་ཏེ་རང་རིག་མངོན་སུམ་དེ་ལ་གོ་དགོས་རེད་ད་ཟེར་ནས་ད་གིན་ཞུས་ཡིན། བྱས་ཙང་འདི་ཏན་ཏན་གསུངས་འདུག་སྟེ། བྱེ་བྲག་རང་རིག་མངོན་སུམ་དང་ངོ་བོ་གཅིག་ཡིན་ན་ཟེར། རྗེས་དཔག་ཚད་མ་དེ་བྱེ་བྲག་རང་རིག་མངོན་སུམ་དང་ངོ་བོ་གཅིག་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་མྱང་བྱ་རང་རིག་མངོན་སུམ་དང་ཁོ་ངོ་བོ་གཅིག་ཡིན་དགོས་ཀྱི་ཡོད་དུས་ཙམ་པ་ལ་རང་རིག་མངོན་སུམ་དང་ངོ་བོ་གཅིག་ཆགས་པ་རེད། བྱེ་བྲག་རང་རིག་མངོན་སུམ་དང་ངོ་བོ་གཅིག་ཡིན་ན། མངོན་སུམ་དང་ངོ་བོ་གཅིག་ཡིན་དགོས་ཟེར་ལབ་པ་ཡིན་ན་ཟེར། ད་ང་ཚོ་གིས་གསུངས་པ་རེད་བ། རྗེས་དཔག་ཚད་མ་དེ་མངོན་སུམ་དང་ངོ་བོ་གཅིག་ཡིན། ག་རེ་བྱས་ནས་ལབ་དུས་སྐབས་སུ་ཁོ་རང་གི་མྱང་བྱ་རང་རིག་མངོན་སུམ་དང་ངོ་བོ་གཅིག་ཡིན་པའི་ཕྱིར་ཟེར་ནས་དེ་འདྲ་ཞིག་ལབ་ཡོང་དུས། ད་ཁོ་གིས་ག་རེ་གསུངས་རེད། བྱེ་བྲག་རང་རིག་མངོན་སུམ་དང་ངོ་བོ་གཅིག་ཡིན་པའི་རྒྱུ་མཚན་གྱིས་ཁྱོད་མངོན་སུམ་དང་ངོ་བོ་གཅིག་ཡིན་དགོས་ཟེར་ལབ་པ་ཡིན་ན། ཡང་སྐྱོན་བཏང་གིན་གདའ། དེ་ཆོས་ཅན། ད་རྗེས་དཔག་ཚད་མ་དེ་ཆོས་ཅན་ཟེར་བ། རྗེས་དཔག་ཚད་མ་དེ་ཆོས་ཅན། མངོན་སུམ་དང་ངོ་བོ་ཐ་དད་ཡང་ཡིན་པར་ཐལ་ཟེར་ད། མངོན་སུམ་དང་ངོ་བོ་ཐ་དད་ཡིན་པར་ཐལ། དབང་མངོན་དང་ངོ་བོ་ཐ་དད་ཡིན་པའི་ཕྱིར་ཟེར། བྱེ་བྲག་དབང་པོ་མངོན་སུམ་དང་ཐ་དད་ཡིན་པའི་ཕྱིར་ཟེར་རོ། ད་གཅིག་པ་གཅིག་རྐྱང་རེད། བྱེ་བྲག་གཉིས་ཀ་བྱེ་བྲག་ལ་བཀར་བ་རེད། རེད་བ། ང་ཚོས་ག་རེ་གསུངས་པ་རེད། རྗེས་དཔག་ཚད་མ་དེ་མངོན་སུམ་དང་ངོ་བོ་གཅིག་ཡིན་ཏེ། བྱེ་བྲག་རང་རིག་མངོན་སུམ་དང་ངོ་བོ་གཅིག་ཡིན་པའི་ཕྱིར་ཟེར། ད་དེ་འདྲ་བཀོད་པ་རེད། ད་འདི་ལ་གཞན་གྱིས་སྐྱོན་བརྗོད་བཏང་དུས་ཙམ་པ་ལ་རྗེས་དཔག་ཚད་མ་ཆོས་ཅན། མངོན་སུམ་དང་ངོ་བོ་ཐ་དད་ཡིན་པར་ཐལ། བྱེ་བྲག་དབང་པོ་མངོན་སུམ་དང་ངོ་བོ་ཐ་དད་ཡིན་པའི་ཕྱིར་ཟེར་ནས། འོ་དེ་འདྲ་ཅིག་སྐྱོན་བཏང་པ་རེད་བ། ད་འདྲ་བོ་ཞེ་པོ་ཡོད་རེད་ད། དབང་པོ་མངོན་སུམ་དང་དབང་མངོན་དང་ངོ་བོ་ཐ་དད་ཡིན་པའི་ཕྱིར་ཞེ་ན་སྐྱོན་མེད། ད་སྐྱོན་སྤོང་བྱེད་དགོས། ད་འདི་ལ་རྩོད་སྤོང་རེད། དེ་ནས་མ། ཕྱིར་ཞེ་ན་སྐྱོན་དང་པོ་མེད་དེ། སྐྱོན་དང་པོ་ཡོད་མ་རེད། སྐྱོན་དང་པོ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ་ལ། ཡུལ་ལ་ལྟོས་ནས་ཐ་དད་ཡིན་ཞེས་པའི་གི་དོན། ད་ལྟ་ང་ཚོ་འདི་ལ་ཡུལ་ལ་ལྟོས་ནས་མངོན་རྗེས་གཉིས་སུ་འཇོག་ལ་མེ་ཡོད་དུ་རྟོགས་པའི་རྗེས་དཔག་དེ་ལ་ཡི་མེ་ཚོགས་དོན་ལ་ལྟོས་ནས་རྗེས་དཔག་ཡིན་ལ་རང་གི་ངོ་བོ་ལ་ལྟོས་ནས་མངོན་སུམ་ཡིན་ཟེར་ད་གིན་ཞུས་པ་རེད་བ། དེ་འདྲ་གསུངས་དུས་ཙམ་པ་ལ་ད་ཡུལ་ལ་ལྟོས་ནས་ཐ་དད་ཡིན་ཞེས་པའི་གི་དོན་དེ་ག་འདྲ་ཅིག་རེད་ཟེར་ན། རྗེས་དཔག་དེ་རྗེས་དཔག་ལ་རང་རིག་མངོན་སུམ་དུ་སོང་བའི་ཚེ། རྗེས་དཔག་ཡུལ་ལ་ལྟོས་ནས་རང་རིག་མངོན་སུམ་དུ་འཇོག་པ་མ་ཡིན་པའི་ཕྱིར། དེའི་ཚེ་རྗེས་དཔག་དེ་རྗེས་དཔག་གི་ཡུལ་དུ་མི་འཇོག་ཟེར། ད་ཡུལ་ལ་ལྟོས་ནས་ཐ་དད་ཡིན་ཟེར་བའི་སྐབས་སུ། རྗེས་དཔག་ཚད་མ་དེ་རྗེས་དཔག་ཚད་མ་ཁོ་རང་ལ་རང་རིག་མངོན་སུམ་དུ་སོང་བའི་ཚེ་ཟེར་བ་རེད། མདོར་ན་རྗེས་དཔག་ཚད་མ་དེ་རང་གི་ངོ་བོ་ལ་རང་རིག་མངོན་སུམ་དུ་སོང་བའི་ཚེ་ཟེར་གྱི་ཡོད་རེད། མདོར་ན་རྡོག་རྡོག་དེ་དེ་བ་རང་མྱོང་རང་རིག་མངོན་སུམ་ཟེར་གྱི་ཡོད་རེད། རང་མྱོང་རང་རིག་མངོན་སུམ་ཟེར། བྱས་ཙང་རྗེས་དཔག་ཚད་མ་དེ་རང་གི་ངོ་བོ་ལ་རང་རིག་མངོན་སུམ་དུ་སོང་བའི་ཚེ། རྗེས་དཔག་ཡུལ་ལ་ལྟོས་ནས་རང་རིག་མངོན་སུམ་དུ་འཇོག་པ་མ་ཡིན་ཟེར་ཙམ། རྗེས་དཔག་ཚད་མ་ཡུལ་ལ་ལྟོས་ནས་ཟེར། རྗེས་དཔག་ཚད་མ་དེ་ཡུལ་དུ་བཞག་ནས། རང་རིག་མངོན་སུམ་དུ་འཇོག་པ་མ་ཡིན། དེའི་ཚེ་རྗེས་དཔག་ཚད་མ་དེ་རྗེས་དཔག་གི་ཡུལ་དུ་མི་འཇོག། དེའི་ཚེ་རྗེས་དཔག་ཚད་མ་དེ་རྗེས་དཔག་གི་ཡུལ་དུ་འཇོག་གི་ཡོད་མ་རེད། དེའི་སྐབས་སུ་རྗེས་དཔག་ཚད་མ་དེ་རང་རིག་མངོན་སུམ་གྱི་མྱང་བྱར་བཞག་ནས་ཡུལ་དུ་འཇོག་པ་རེད་མ་གཏོགས་རྗེས་དཔག་ཚད་མ་རྗེས་དཔག་གི་ཡུལ་དུ་འཇོག་ནས་ཡུལ་ལ་ལྟོས་ནས་ཐ་དད་དུ་བཞག་པ་གང་ཡང་མ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཡུལ་ལ་ལྟོས་ནས་མངོན་སུམ་ཡིན་པའི་ཕྱིར་ཟེར་ཡ་དེ་ལ་སྐྱོན་རྩ་བ་ནས་མེད། འོ་དེ་འདྲ་ཕྱིར་གསུངས་གནང་གི་འདུག་ཨ། རྗེས་དཔག་གི་ཡུལ་དུ་མི་འཇོག་པའི་ཕྱིར། སྐྱོན་གཉིས་པ་ཡང་མེད་དེ། ད་འདི་སྐྱོན་གཉིས་པ་འདི་རོ། བྱེ་བྲག་རང་རིག་མངོན་སུམ་དང་ངོ་བོ་གཅིག་ཡིན་ན་མངོན་སུམ་དང་ངོ་བོ་གཅིག་ཡིན་དགོས་ན། དེ་ཆོས་ཅན། མངོན་སུམ་དང་ངོ་བོ་ཐ་དད་ཡིན་པར་ཐལ། དབང་མངོན་དང་ངོ་བོ་ཐ་དད་ཡིན་པའི་ཕྱིར་ཟེར་དེ་རེད། སྐྱོན་གཉིས་པ་ཡང་མེད། བྱེ་བྲག་ཤ་པ་དང་ངོ་བོ་གཅིག་ཡིན་ན་ཤིང་ཙམ་དང་ངོ་བོ་གཅིག་ཡིན་དགོས་ཀྱང་ཤ་པ་དང་ངོ་བོ་ཐ་དད་ཡིན་ན་ཤིང་ཙམ་དང་ངོ་བོ་ཐ་དད་ཡིན་མི་དགོས་པའི་ཕྱིར། ད་འདི་དགག་སྒྲུབ་ཀྱི་རྣམ་གཞག་དེ་རེད་བ། དགག་སྒྲུབ་ཀྱི་རྣམ་གཞག། དཔེར་ན་གཞི་འདིར་ལ་གསེར་གྱི་བུམ་པ་ཡོད་ན་ཡོད་པས་ཁྱབ་པ་རེད་བ། ཁོ་སྒྲུབ་པ་ཡིན་དུས་ཙམ་པ་ལ། དགག་པ་ལ་ཁྱབ་པ་ཡོད་མ་རེད། གཞི་འདིར་གསེར་གྱི་བུམ་པ་མེད་ན། ག་རེ། བུམ་པ་མེད་པས་མ་ཁྱབ་རེད་བ། བྱས་ཙང་འདི་ལ་དགག་སྒྲུབ་ཀྱི་རྣམ་གཞག་དེ་འགྲོ་དགོས་རེད། སྒྲུབ་ན་ནི་ཁྱབ་པ་ཡོད་རེད། དགག་ན་ཁྱབ་པ་ཡོད་མ་རེད། གཞི་འདིར་གསེར་གྱི་བུམ་པ་སྒྲུབ་ན། སྤྱིར་བུམ་པ་སྒྲུབ་པས་ཁྱབ། གཞི་འདིར་གསེར་གྱི་བུམ་པ་དགག་ན་བུམ་པ་དགག་པས་མ་ཁྱབ། དངུལ་གྱི་བུམ་པ་ཡོད་ཆོག་གི་རེད་བ། གཅིག་པ་གཅིག་རྐྱང་། རྗེས་དཔག་ཚད་མ་དེ་བྱེ་བྲག་རང་རིག་མངོན་སུམ་དང་ངོ་བོ་གཅིག་ཡིན་ན་མངོན་སུམ་དང་ངོ་བོ་གཅིག་ཡིན་པས་ཁྱབ། དེ་སྒྲུབ་པའི་སྐབས་སུ་བཤད་ཀྱི་འདུག་བ། དགག་པ་ལ། རྗེས་དཔག་དེ། དབང་པོ་མངོན་སུམ་དང་ངོ་བོ་ཐ་དད་ཡིན་ན་ཐ་དད་ཡིན་པས་མི་ཁྱབ། དཔེར་ན་དཔེ་གསུངས་འདུག་སྟེ། དཔེར་ན། བྱེ་བྲག་ཤ་པ་དང་ངོ་བོ་གཅིག་ཡིན་ན། ཤིང་དང་ངོ་བོ་གཅིག་ཡིན་པས་ཁྱབ་པ་ཡོད་རེད། ཡིན་ན་ཡང་། བྱེ་བྲག་ཤ་པ་དང་ངོ་བོ་ཐ་དད་ཡིན་ན། ཤིང་དང་ངོ་བོ་ཐ་དད་ཡིན་པས་ཁྱབ་པ་ཡོད་མ་རེད། དཔེར་ན། ཤུག་པ་དེ་ཤ་པ་དང་ངོ་བོ་ཐ་དད་རེད་བ། བྱེ་བྲག་ཤུག་པ་དང་ཐ་དད་རེད་བ། ཤུག་པ་དེ་བྱེ་བྲག་ཤ་པ་དང་ངོ་བོ་ཐ་དད་རེད་དེ། ཡིན་ན་ཡང་ཤིང་དང་ཐ་དད་མ་རེད་བ་ཁོ། ཤུག་པ་དེ་ཤིང་དང་ཐ་དད་མ་རེད་བ། ཤིང་དང་ངོ་བོ་ཐ་དད་མ་རེད་བ། བྱས་ཙང་། བྱེ་བྲག་ཤ་པ་དང་ངོ་བོ་ཐ་དད་ཡིན་ན་ཡང་ཤིང་ཙམ་དང་ངོ་བོ་ཐ་དད་ཡིན་པས་ཁྱབ་པ་ཡོད་མ་རེད། ད་ག་ནང་བཞིན་དུ། རྗེས་དཔག་ཚད་མ་དེ་བྱེ་བྲག་དབང་པོ་མངོན་སུམ་དང་ངོ་བོ་ཐ་དད་ཡིན་ན་ཡང་མངོན་སུམ་དང་ངོ་བོ་ཐ་དད་ཡིན་དགོས་མ་རེད། རེད་བ། འོ་དེ་ཅི་འདི་དགག་སྒྲུབ་ཀྱི་རྣམ་གཞག་འདི་ལ་ཁྱད་པར་ཡོད་རེད་འདི། གཉིས་ཀ་ལ་བྱེ་བྲག་ལ་སྦྱར་ན་ཡང་། འོ་ཤིང་ཙམ་དང་ངོ་བོ་ཐ་དད་ཡིན་དགོས་པའི་ཕྱིར་རོ། ཡིན་མི་དགོས་པའི་ཕྱིར་རོ། ད་ཡིན་ན་ཡང་། ད་ལན་འདི་འདྲའི་ཅིག་སྤྲད་གནང་གི་འདུག་བ། འདིའི་སྐབས་ལ་ད་དུང་། ད་ང་རང་གི་གོ་བ་བླངས་མ་ཐུབ་ཡིན་རྒྱུ་རེད་བ། ང་སོ་སོ་སྐྱེ་བོ་ཡིན་ཙང་། ལན་འདི་དེ་ཙམ་ཅིག་བློ་བདེ་པོ་རང་མི་འདུག་བསམ་བསམ་གྱི་འདུག་གང་ཡིན་ཟེར་ན། ད་ལྟ་རྗེས་དཔག་གཅིག་ཉིད་ལ། ངོ་བོ་གཅིག་ཡིན། རྗེས་དཔག་ཚད་མ་དང་མངོན་སུམ་ཚད་མ་ནི་ངོ་བོ་གཅིག་ཡིན། བློའི་ངོར་ངོ་བོ་གཅིག་ཡིན་ཟེར་དུས་ཙམ་པ་ལ། ཁྱད་གཞི་རྗེས་དཔག་ཚད་མ་རྐྱང་པ་གི་སྟེང་དུ་བཤད་ཀྱི་ཡོད་རེད། ད་ཁྱད་གཞི་རྗེས་དཔག་ཚད་མ་རྐྱང་པ་གི་སྟེང་དུ། ཁྱད་གཞི་རྗེས་དཔག་ཚད་མ་དང་མངོན་སུམ་གཉིས་ཤེས་ནས་བློའི་ངོར་གཅིག་ཡིན་ཟེར་བཤད་ཀྱི་ཡོད་མ་རེད། ད་རྗེས་དཔག་ཚད་མ་དང་མངོན་སུམ་གཉིས་པོ་ངོ་བོ་གཅིག་ཡིན་ཟེར་གསུངས་པ་དེ། ཁྱད་གཞི་རྗེས་དཔག་ཚད་མ་ཁོ་རང་རྐྱང་པ་གི་སྟེང་དུ། རྗེས་དཔག་ཚད་མ་ལྟ་བུ་དེ་རེད་བ། ཁྱད་གཞི་རྗེས་དཔག་ཚད་མ་ཁོ་རང་ལྟ་བུ་དེ། བསྒྲུབ་བྱ་ལ་ལྟོས་ནས། ཡུལ་བསྒྲུབ་བྱ་ལ་བརྟེན་ནས་ཁོ་རྗེས་དཔག་ཚད་མ་ཡིན། དེ་ལྟ་བུའི་གི་རྗེས་དཔག་ཚད་མ་ཁོ་རང་དེ་རང་གི་ངོ་བོ་ལ་ལྟོས་ནས་རང་རིག་མངོན་སུམ་ཡིན་ལབ་དུས་སྐབས་སུ། ཁྱད་གཞི་རྗེས་དཔག་ཚད་མ་ཁོ་རང་དེ་ཡུལ་ལ་ལྟོས་ནས་རྗེས་དཔག་ཡུལ་ཁོ་རང་ཡུལ་ངོ་བོ་ལ་ལྟོས་ནས་མངོན་སུམ་ཡིན་ཟེར་ལབ་ཚེ། ཁྱད་གཞི་རྗེས་དཔག་ཚད་མ་རྐྱང་པ་རེད། ད་འདི་ལ་དྲི་བ་ག་རེ་ལྷག་བསྡད་ཡོད་རེད་ཟེར། ད་དུང་གསལ་པོ་བཟོ་ཡ་ག་རེ་ལྷག་འདུག་ཟེར་ན། ཁྱད་གཞི་མངོན་སུམ་དང་ཁྱད་གཞི་རྗེས་དཔག་ཚད་མ་གཉིས་པོ་ངོ་བོ་གཅིག་དང་ཐ་དད་ག་རེ་རེད་ཟེར་ན། ད་དུང་འདི་གི་ལན་འདི་ཕལ་ཆེར་བརྒྱབ་ཡོད་ས་མེད། ཁྱད་གཞི་རྗེས་དཔག་ཚད་མ་དང་ཁྱད་གཞི་མངོན་སུམ་གཉིས་པོ་ངོ་བོ་ཐ་དད་ག་རེ། གཅིག་དང་ཐ་དད་ག་རེ་རེད་ཟེར་བ། ཁྱད་གཞི་རྗེས་དཔག་ཚད་མ་རྐྱང་པ་བཞག་ན་འདི་མངོན་སུམ་དང་ངོ་བོ་གཅིག་ཆགས་འགྲོ་གི་རེད། ཁོ་རང་རིག་མངོན་སུམ་དང་ངོ་བོ་གཅིག་ཆགས་འགྲོ་གི་ཡོད་རེད་ཁོ། ཁྱད་གཞི་རྗེས་དཔག་ཚད་མ་རྐྱང་པ་བཞག་ན། ཡིན་ནའི་ཁྱད་གཞི་རྗེས་དཔག་ཚད་མ་རྐྱང་པ་མ་བཞག་བྱས། མངོན་སུམ་ཅིག་ཡོད་རེད། དཔེར་ན་བུམ་པ་འཛིན་པའི་གི་མངོན་སུམ་དང་། ཨ་ནི་བུམ་པ་རྟོགས་པའི་གི་རྗེས་དཔག་ཚད་མ་གཉིས་པོ་འདི། ངོ་བོ་གཅིག་དང་ངོ་བོ་ཐ་དད་ག་རེ་རེད་ཟེར་ལབ་ན། ད་དུང་འདི་གི་ལན་འདི། ཨ་ནི། དེ་ནང་ལ་གསལ་པོ་ཞེ་དྲག་གསུངས་ཡོད་མ་རེད། ད་དུང་འདི་ལ་བཙལ་དགོས་ཀྱི་ཡོད་རེད་ང་ཚོ། ཁྱད་གཞི་མངོན་སུམ་དང་ཁྱད་གཞི་ཨ་ནི་རྗེས་དཔག་ཚད་མ་གཉིས་པོ། ཁ་ཁ་བཞག་ནས་འདི་ངོ་བོ་གཅིག་དང་ངོ་བོ་ཐ་དད་ག་རེ་རེད། ད་ལྟ་ཡར་ལ་ཡུལ་ལ་ལྟོས་ནས་ཐ་དད་ཡིན་ཟེར་གསུང་གི་འདུག་བ། ཡུལ་ལ་ལྟོས་ནས་ཐ་དད་ཡིན་ཟེར་ཏེ་ཁྱད་གཞི་མངོན་སུམ་དང་ཁྱད་གཞི་རྗེས་དཔག་གཉིས་ ཡུལ་ལ་བརྟེན་ནས་ཐ་དད་ཡིན་པ་ལ་དགག་པ་རེད། ཁྱད་གཞི་རྗེས་དཔག་ཚད་མ་རྐྱང་པ་ཡུལ་ལ་བརྟེན་ནས་ཐ་དད་ཡིན་པ་ལ་དགག་གི་ཡོད་མ་རེད། ང་རང་ཚོ་གི་ལུགས་ལ་ཡང་ཁྱད་གཞི་རྗེས་དཔག་ཚད་མ་རྐྱང་པ་དེ་ཡུལ་ལ་བརྟེན་ནས་ཐ་དད་བཞག་གི་ཡོད་རེད་ཁོ། རེད་བ། ཁྱད་གཞི་རྗེས་དཔག་ཚད་མ་རྐྱང་པ་གི་སྟེང་དུ་ད་མཁན་ཆེན་ངག་དབང་ཆོས་གྲགས་ནང་ལ་གསལ་པོ་ཞེ་དྲག་ཡོད་རེད་འདིའི་ཐོག་ལ། ད་ལྟ་ཡུལ་ལ་ལྟོས་ནས་ཐ་དད་དུ་འདོད་པ་མི་འཐད་ཟེར་ནས་གཞན་ལུགས་ཀྱིས་དགག་གི་འདུག་བ། དེའི་སྐབས་ལ་ཁྱད་གཞི་གཉིས་ཀ་ཡོད་རེད། ཁྱད་གཞི་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་པོ་ཡུལ་ལ་ལྟོས་ནས་ཐ་དད་དུ་བཞག་ན་འགྲིག་གི་མ་རེད་ཟེར་དུས་ཙམ་ལ་ཁྱད་གཞི་གཉིས་ཡོད་རེད། མ་འོག་ལ་ང་རང་ཚོ་གི་ལུགས་ལ་ཡུལ་ལ་ལྟོས་ནས་མངོན་སུམ་དང་རྗེས་དཔག་གཉིས་སུ་བཞག་པ་ཡིན་ཟེར་གྱི་འདུག་བ། ཡང་ཡུལ་ལ་ལྟོས་ནས་ཟེར་བའི་སྐབས་དེའི་སྐབས་ལ་ཁྱད་གཞི་མངོན་སུམ་ཚད་མ་ཡོད་མ་རེད། ཁྱད་གཞི་རྗེས་དཔག་ཚད་མ་རྐྱང་པ་རེད་དེའི་སྐབས་སུ། ཁྱད་གཞི་རྗེས་དཔག་ཚད་མ་ཁོ་རང་གི་བསྒྲུབ་བྱ་ལ་ལྟོས་ནས་རྗེས་དཔག་དང་ཁྱད་གཞི་རྗེས་དཔག་ཚད་མ་རྐྱང་པ་ཁོ་རང་གི་རང་མྱོང་རང་རིག་མངོན་སུམ་ལ་ལྟོས་ནས་ཁོ་མངོན་སུམ་དང་ངོ་བོ་གཅིག་ཡིན་ཟེར་ཙམ་རྗེས་དཔག་ཚད་མ་རྐྱང་པ་གི་སྟེང་དུ་ཨ་ནི་ལན་གནང་ཡོད་རེད། བྱས་ཙང་ཁྱད་གཞི་རྗེས་དཔག་ཚད་མ་དང་མངོན་སུམ་གཉིས་ཐ་དད་དུ་ཤེས་ནས་ལན་གནང་ཡོད་མ་རེད་འདིའི་སྐབས་སུ། བྱས་ཙང་དེ་ཚོ་ཐོག་ལ་ཡང་ད་གོ་བ་གཏིང་ཟབ་པོ་ཡོད་གི་ཡོད་རྒྱུ་རེད་བ། བྱས་ཙང་དེ་འདྲ་ཙམ་པ་ལ་ད་དུང་ང་ཚོ་འདི་ལ་ཡང་ཞེ་པོ་ཅིག་སློབ་སྦྱོང་བྱེད་དགོས་ལྷག་ཡོད་པ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ང་རང་གིས་ན། ཡ། ད་དེ་དཔྱད་གཞི་གི་ཚུལ་དུ་ཡིན་བསམ་བློ་བཏང་ཡ་གི་ཆེད་དུ་ལ། དེ་ནས་ལྔ་པ་ནི་ད། ད་ལྔ་པ་ག་རེ། ཇི་སྙེད་དབྱེ་བའི་གྲངས་ངེས་ཟེར། ད་གྲངས་ངེས་ཟེར་དེ་ད་མངོན་སུམ་ལ་ཡ་གྲངས་ངེས་པ། ད་ག་ཚད་ཡོད་པ། ལྔ་པ་ནི་རང་སྡེ་ཁ་ཅིག་ཟེར་དུས་ཙམ་རང་སྡེ་ལབ་དུས་སྐབས་སུ་ད་ནང་པ་སངས་རྒྱས་པ་རང་སྡེ་ཟེར་གྱི་རེད། རང་སྡེ་ལབ་དུས་སྐབས་སུ་ད་ས་སྐྱ་པ་རང་སྡེ་མ་རེད། ནང་པ་རང་སྡེ། སློབ་དཔོན་དབྱིག་གཉེན་རེད། ནང་པ་རང་སྡེ་ད་ལྟ་བཀའ་ཟུར་པ་བ་དབྱིག་གཉེན། སློབ་དཔོན་དབྱིག་གཉེན་གྱིས་ཚད་མ་འདི་ལ་ཡ་མངོན་སུམ་ཚད་མ། རྗེས་དཔག་ཚད་མ། ལུང་ཚད་མ་ཟེར་གསུམ་དུ་ངེས་པར་འདོད། འོ་རྗེས་དཔག་ཚད་མ་ལ་དབྱེ་བ་གསུམ་ཡོད་ཟེར་ནས་སློབ་དཔོན་དབྱིག་གཉེན་གྱིས་གསུང་གི་འདུག་ཟེར་རོ། མངོན་སུམ་ཚད་མ། རྗེས་དཔག་ཚད་མ། ལུང་ཚད་མ་ཟེར། གསུམ་དུ་ངེས་པ་དང་། སློབ་དཔོན་ཟླ་བས། སློབ་དཔོན་ཟླ་བ་གྲགས་པ། ཟླ་བ་གྲགས་པ། སློབ་དཔོན་ཟླ་བ་གྲགས་པ་གིས་དེའི་སྟེང་དུ་ལབ་དུས་སྐབས་སུ་མངོན་སུམ་ཚད་མ། རྗེས་དཔག་ཚད་མ། ལུང་ཚད་མ། དེའི་སྟེང་དུ་དཔེ་ཉེར་འཇལ་གྱི་ཚད་མ་ཅིག་ཐེབས་པ་བསྣན་ནས་ཚད་མ་ལ་ཡང་བཞི་ཡོད་ཟེར་ནས་དེ་འདྲས་གསུང་གི་འདུག་དཔེ་ཉེར་འཇལ་གྱི་ཚད་མ་བཞིར་གྲངས་ངེས་པ་དང་། ད་དེའི་སྐབས་སུ་སློབ་དཔོན་དབྱིག་གཉེན་དང་སློབ་དཔོན་ཟླ་བ་གྲགས་པ་གིས་གསུམ་དང་བཞི་ཟེར་ནས་ཁས་བླངས་ཀྱི་འདུག་ཨ། ད་ཕྱི་རོལ་པ་ཁ་ཅིག་ཟེར་ད། མུ་སྟེགས་ཕྱི་རོལ་པ་ཁ་ཅིག་གིས། དེའི་སྟེང་དུ་ཟེར་དུས་ཙམ་པ་ལ་ད་གོང་དུ་བཤད་པའི་ཚད་མ་དེའི་སྟེང་དུ་དོན་གྱི་སྒོ་ཡི་ཚད་མ། དངོས་པོ་མེད་པའི་གི་ཚད་མ་སོགས་མང་དུ་ཡོད་པར་འདོད་ཟེར། འོ་ད་དེ་ནང་ལོགས་ལ་ཁོ་ཚོ་གིས་བཤད་པ་ཡིན་ན་ནི་དོན་གྱི་སྒོ་བ་དང་དངོས་པོ་མེད་པའི་ཚད་མ་ཟེར་ནས་མང་པོ་ཞེ་དྲག་ཅིག་འདོད་ཀྱི་འདུག་ཟེར། ད་སོགས་ནང་ལོགས་ལ་ད་སྲིད་པའི་གི་ཚད་མ་ཟེར་དང་། མཉམ་པའི་གི་ཚད་མ་ཟེར་དང་འདྲ་མི་འདྲ་ཅིག་འདོད་ཀྱི་ཡོད་ས་རེད། ད་འདི་ལ། ད་དཔེ་ཡི་སྟེང་དུ་དོན་གྱི་སྒོ་ཡི་ཚད་མ་ཟེར་ན་ཙམ་པ་ལ་དོན་གྱི་སྒོ་བ་ཟེར་ནམ་རྒྱུན་དུ། དོན་གྱི་ང་ལ་ཁོ་གི་སྒོ་བ་ཅིག་སྤྲད་སོང་ད་ཟེར་ཚིག་ཅིག་ཡོད་ནམ་རྒྱུན་དུ་ང་ཚོ་ཐ་སྙད་ལ། ད་བོད་སྐད་ཡག་པོ་ཤེས་ཀྱི་ཡོད་ན། ཁོ་གི་སྐད་ཆ་དེ་ཚིག་ལ་དོན་ངོ་ག་རེ་ཟེར་ལབ་དུས་སྐབས་སུ་ད་དེ་འདྲ་ཅིག་ལབ་སོང་ད་ཡིན་ན་དོན་གྱི་ང་ལ་ཁོ་གི་ཤུགས་ཀྱིས། དོན་གྱི་ང་ལ་ཁོ་གི་གོ་བ་ཅིག་ཕན་སོང་ལབ་དུས་སྐབས་སུ་ཤུགས་ཀྱིས་གོ་བ་ཅིག་ཕན་སོང་ལབ་ཀྱི་ཡོད་ར། དོན་དུ་རྡོག་རྡོག་དེ་རེད་བ། ཤུགས་ཀྱིས་གོ་བ་ཅིག་བཏང་སོང་ད་ཟེར། དཔེར་ན། མི་གཅིག་ལ་སློབ་སྦྱོང་རྩ་ནས་མ་བྱས་པའི་གི་མི་གཅིག་ལ་ཨ་མ། ཁྱོད་སློབ་སྦྱོང་དེ་འདྲའི་ཡག་པོ་བྱེད་ཀྱི་འདུག་ཟེར་ལབ་ན། ཚིག་དངོས་དོན་ལ་སློབ་སྦྱོང་ཞེ་པོ་ཅིག་བྱེད་ཀྱི་འདུག་ལབ་རེད། དོན་གྱི་གོ་བ་ག་རེ་ཕན་རེད། ཁྱོད་རྩ་ནས་སློབ་སྦྱོང་བྱེད་ཀྱི་མི་འདུག་ཟེར་ནས་དོན་གྱི་གོ་བ་དེ་འདྲ་ཕན་གྱི་ཡོད་རེད་བ། དེ་ལྟ་བུ་རེད། ད་ལྟ་དོན་གྱི་གོ་བ་ལ་ཤུགས་ཀྱི་གོ་བ་ཟེར་ནས་དེ་འདྲའི་གི་ཚད་མ་ཅིག་ལ་ཡོད་རེད། དཔེར་ན། མེ། མེ་དེ་མཐོང་ཡོང་དུས། རེད་བ། མེ་ལྟ་བུ་དེ་མཐོང་ཡོང་དུས། མེ་མཐོང་བ་དེ་ལ་བརྟེན་ནས་ཤུགས་ཀྱིས་ག་རེ་གོ་འགྲོ་གི་རེད་ཟེར་ན། མེ་ཟེར་དེ་ཚ་ཞིང་སྲེག་པའི་གི་རང་བཞིན་ཡིན་པ་ཅིག་རྟོགས་ཐུབ་ཀྱི་ཡོད་རེད། ཚ་ཞིང་སྲེག་པའི་གི་རང་བཞིན་ཡིན་པ་ཅིག་ཤུགས་ཀྱིས་གོ་བ་བླངས་ཐུབ་ཀྱི་ཡོད་རེད། དེ་ལྟ་བུའི་གོ་བ་བླངས་པའི་གི་ཤེས་པ་དེ། དོན་གྱི་གོ་བའི་གི་ཚད་མ་ཟེར་འོ་དེ་འདྲ་ལབ་ཀྱི་རེད་ཟེར་མུ་སྟེགས་པ་དེ་ཚོ་གིས། དེ་ནི་དངོས་པོ་མེད་པའི་ཚད་མ་ཟེར། ད་དངོས་པོ་མེད་པའི་ཚད་མ་ཟེར་ད་ཁྱད་མཚར་ཞིག་རེད། དངོས་པོ་མེད་པའི་ཚད་མ་ཟེར། དཔེར་ན་ནི་རྟ། རྟ་དངོས་པོ་འདི་ལ་བ་ལང་དངོས་པོ་མེད་པའི་ཚད་མ་ཟེར། རེད་བ། རྟ་དངོས་པོ་འདི་ལ་བ་ལང་དངོས་པོ་མེད་པའི་ཚད་མ། ད་ག་ནང་བཞིན། དངོས་པོ་བུམ་པ་ལ་དངོས་པོ་ཀ་བ་མེད་པའི་ཚད་མ་ཟེར། འོ་དེ་ལྟ་བུ་ལ་དངོས་པོ་མེད་པའི་གི་ཚད་མ་ཟེར་ནས་དེ་ལྟ་བུ་སོགས་མང་དུ་ཡོད་པར་འདོད། འདྲ་མི་འདྲ་མང་པོ་ཞིག་འདོད་ཀྱི་འདུག་ས། མང་དུ་ཡོད་པར་འདོད། དེ་ལྟར་འདོད་ན། འདིར་ཟེར་དུས་ཙམ་པ་ཁོང་ཚོས་དེ་འདྲ་འདོད་ཀྱི་འདུག་སྟེ། ཡིན་ནའི་ཚད་མ་རྣམ་འགྲེལ་གྱི་སྐབས་འདིར་ཟེར་བ། ཚད་མ་རྣམ་འགྲེལ་གྱི་ལུགས་ལ། སྔོན་ཚད་མ་ལ་ག་ཚོད་སུ་གྲངས་ངེས་པ་ཡིན་ཟེར་ན། མངོན་རྗེས་གཉིས་སུ་གྲངས་ངེས་པ་ཡིན། མངོན་པ་ག་རེ་ཟེར། ཚད་མ་རྣམ་འགྲེལ་གྱི་ནང་ལོགས་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་སུ་གྲངས་ངེས་པ་ཡིན། རྒྱུ་མཚན་གང་ཞེ་ན། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་སུ་གྲངས་ངེས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་ལུགས་ཀྱི་གྲངས་ངེས་སྒྲུབ་པ་ནི། ད་རང་ལུགས་ཀྱི་གྲངས་ངེས་དེ་སྒྲུབ་ཀྱི་ཡིན་ཟེར་ད། རང་ལུགས་ཀྱི་གྲངས་ངེས་དེ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་སུ་གྲངས་ངེས་པ་རེད། འོ་དེ་གྲངས་ངེས་པའི་རྒྱུ་མཚན་ག་རེ་རེད་ཟེར་ན། འཇུག་ཡུལ་རང་མཚན་གཅིག་ཉིད་ལ་རྟོགས་ཚུལ་གྱི་གཞལ་བྱ་གཉིས་སུ་ངེས་པས་རྟོགས་བྱེད་ཀྱི་ཚད་མ་ཡང་གཉིས་སུ་གྲངས་ངེས། ཟེར་རོ་ཡ། དེ་རེད། རྟོགས་ཚུལ་གྱི་གཞལ་བྱ། གནས་སྐབས་ཀྱི་གཞལ་བྱ་ལ། གཉིས་སུ་ཡོད་པའི་རྒྱུ་མཚན་གྱིས་དེ་རྟོགས་མཁན་གྱི་ཚད་མ་ཡང་གཉིས་སུ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཚད་མ་ལ་ག་རེ་ཆགས་པ་རེད། གཉིས་སུ་ངེས་པ་ཡིན་ཟེར་རོ། ཡུལ་ལ་གཉིས་ཡོད་པའི་རྒྱུ་མཚན་གྱིས། དེ་རྟོགས་མཁན་གྱི་ཚད་མ་ལ་ཡང་རྣམ་པ་གཉིས་སུ་ངེས་པ་ཡིན། ད་དེ་རེད་ཙམ་པ་ལ་གྲངས་ངེས་པ་དང་ཇི་སྙེད་ཕྱེ་བ་ཟེར་གྱི་འདུག་ཨ། ཇི་སྙེད་ཕྱེ་བ་གཉིས་ཁ་ཁ་རེད། མངོན་སུམ་ཚད་མ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ག་རེ་བྱས་ནས་བཞག་དགོས་རེད་ལབ་དུས། ལན་ག་རེ་སྤྲད་དགོས་རེད། རྟོགས་ཚུལ་གཞལ་བྱ་རྟོགས་ཚུལ་མི་འདྲ་བ་རྣམ་པ་གཉིས་ཡོད་པའི་རྒྱུ་མཚན་གྱིས། ཚད་མ་ལ་གཉིས་སུ་བཞག་པ་ཡིན་ཟེར་བ། གཉིས་སུ་བཞག་པ་ཡིན། དེ་ནི་ཚད་མ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཁོ་ན་ཡིན་པའི་ཁྱབ་པའི་རྒྱུ་མཚན་ག་རེ་ལབ་དུས། རྟོགས་ཚུལ་གྱི་གཞལ་བྱ་ལ་རྟོགས་བྱ་གཞལ་བྱ་ལ་གཉིས་མ་གཏོགས་མེད་པའི་རྒྱུ་མཚན་གྱིས། ཨ་ནི་ཚད་མ་ལ་གཉིས་སུ་གྲངས་ངེས་པ་ཡིན་ཟེར། བྱས་ཙང་གྲངས་ངེས་པ་དང་ཇི་སྙེད་དབྱེ་བ་ཇི་ལྟར་ཕྱེ་བ་ཟེར་ཁ་ཁ་འདུག་ཨ། མངོན་སུམ་ག་རེ་ཟེར་ཚད་མ་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ག་རེ་བྱས་ནས་བཞག་པ་ཟེར་ལབ་དུས། རྟོགས་ཚུལ་མི་འདྲ་བ་རྣམ་པ་གཉིས་ཡོད་ཙང་གཉིས་སུ་བཞག་པ་ཡིན་ཟེར་རོ་གཅིག་དེ། དེ་ནས་ཚད་མ་ལ་མངོན་སུམ་ཚད་མ་རྗེས་དཔག་ཚད་མ་གཉིས་སུ་ག་རེ་བྱས་ནས་གྲངས་ངེས་པ་རེད་ལབ་དུས་གཞལ་བྱ་ལ། རྟོགས་བྱ་གཞལ་བྱ་ལ་རྣམ་པ་གཉིས་སུ་གྲངས་ངེས་པ་ཡིན། དེའི་རྒྱུ་མཚན་གྱིས་ཚད་མ་ལ་ཡང་རྣམ་པ་གཉིས་སུ་གྲངས་ངེས་ཟེར་གྱི་དེ་ཚང་མ་ཁ་ཁ་འདུག་ཨ། གཅིག་དེ་རྟོགས་ཚུལ་གྱི་སྒོ་ནས་གཉིས་སུ་ཕྱེ་བ་རེད། གཅིག་དེ་རྟོགས་བྱ་གི་སྒོ་ནས་བཤད་ཀྱི་ཡོད་རེད་རོ། རྟོགས་ཚུལ་དང་རྟོགས་བྱ། རྟོགས་ཚུལ་གྱི་སྒོ་ནས་གཉིས་སུ་ཕྱེ་བ། རྟོགས་བྱའི་སྒོ་ནས་གཉིས་སུ་གྲངས་ངེས་པ། འོ་འདུག་སེ་བྱས་ནས། འོ་ཡ། འཇུག་ཡུལ་རང་མཚན་གཅིག་ཉིད་ལ་རྟོགས་ཚུལ་གྱི་གཞལ་བྱ་ལ་གཉིས་སུ་ངེས་པའི་རྒྱུ་མཚན་གྱིས་རྟོགས་བྱེད་ཀྱི་ཚད་མ་ཡང་གཉིས་སུ་གྲངས་ངེས་ཞེས་པའོ། གཞན་ལུགས་ཀྱི་གྲངས་ངེས་འགོག་པ་ལ། ད་གཞན་ལུགས་ཀྱི་གྲངས་ངེས། རང་ལུགས་མ་ཡིན་པའི་གི་གཞན་ལུགས་ཕྱི་རོལ་པ་དང་། དེ་ཚོ་གི་གྲངས་ངེས་འགོག་པ་ལ། མདོར། ཚད་མ་ཀུན་བཏུས་ཀྱི་ནང་ལ་ཟེར་གོ་ར། མདོར་ཟེར་དུས་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ། ཁ་དོག་མི་རྟག་པར་རྟོགས་པའི་བློ། ཁྱད་པར་མཐོང་བ་ངོ་ཤེས་ཀྱི་བློ། ད་ཚད་མ་ཕུང་པོ་གསུམ་པར་འདོད་པ་གྲངས་སྨྲ་བའི་ཕྱོགས་ཀྱི་ལོག་རྟོག་དགག་པར་གསུངས། ད་ཁ་དོག་མི་རྟག་པར་རྟོགས་པའི་བློ་ཟེར་མཁན་ནི་མུ་སྟེགས་རིག་པ་ཅན་པ་ཟེར་དེ་རེད། མུ་སྟེགས་རིག་པ་ཅན་པ། མུ་སྟེགས་རིག་པ་ཅན་གྱིས་གསུངས་ན་ཁ་དོག་མི་རྟག་པར་རྟོགས་པའི་གི་བློ་ཟེར་མཁན་དེ་ཚད་མ་རེད། ཡིན་ན་ཡང་དེ་མངོན་སུམ་ཚད་མ་ཡང་མ་རེད། རྗེས་དཔག་ཚད་མ་ཡང་མ་རེད། ཕུང་གསུམ་པ་རེད། དེ་འདྲས་ལབ་ཀྱི་འདུག་ད་ག་ནང་བཞིན་ཁྱད་པར་མཐོང་བ་ངོ་ཤེས་ཀྱི་བློ་ལབ་དུས་སྐབས་སུ། ད་ཡང་འདི་མུ་སྟེགས་གྲངས་ཅན་པ་རེད། མུ་སྟེགས་གྲངས་ཅན་པ། མུ་སྟེགས་གྲངས་ཅན་པ་གིས་བཤད་ན་ངོ་ཤེས་ཀྱི་བློ་ཟེར་གྱི་ཚད་མ་རེད། དེ་ལྟ་བུའི་གི་ཚད་མ་དེ་མངོན་སུམ་ཚད་མ་ཡང་མ་རེད། རྗེས་དཔག་ཚད་མ་ཡང་མ་རེད། ཕུང་པོ་གསུམ་པ་ཅིག་ཡིན་ཟེར། དེ་ཚིག་འདུག་བ། ངོ་ཤེས་ཀྱི་བློ་ཚད་མ་ཕུང་པོ་གསུམ་པར་འདོད་པ། ཚད་མ་ཕུང་པོ་གསུམ་པ་ཟེར་ནས་གཉིས་ཀ་ལ་ཡར་སྦྱར་དགོས་རེད་ད། ཐ་སྙད་གསལ་བྱེད་མེ་ལྟ་བུ་སྒང་ལ་ཡར་སྦྱར་ཟེར་གསུངས་པ་ནང་བཞིན་དུ། ཚད་མ་ཕུང་པོ་གསུམ་པར་ཟེར་ནས་ཁ་དོག་མི་རྟག་པར་རྟོགས་པའི་བློ་དེ་ཚད་མ་ཡིན། ཡིན་ན་ཡང་མངོན་རྗེས་གཉིས་ཀ་མ་རེད། ཚད་མ་ཕུང་པོ་གསུམ་པ་ཡིན། ཁྱད་པར་མཐོང་བ་ངོ་ཤེས་ཀྱི་བློ་དེ་ཚད་མ་ཡིན། དེ་མངོན་རྗེས་གཉིས་ཀ་གང་ཡང་མ་རེད། ཚད་མ་ཕུང་པོ་གསུམ་པ་ཡིན་ཟེར་ནས་འོ་གཉིས་ཀ་ལ་སྦྱར་དགོས་རེད་ད། ཚད་མ་ཕུང་པོ་གསུམ་པ་འདོད། ད་ཁ་དོག་མི་རྟག་པར་རྟོགས་པའི་གི་བློ་དེ། ཨ་ནི། ག་རེ། ཚད་མ་ཡིན། ཡིན་ན་ཡང་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་མ་ཡིན། ག་རེ་བྱས་ནས་ལབ་དུས་དང་པོ་ཁ་དོག་མི་རྟག་པར་རྟོགས་པའི་བློ་ཆོས་ཅན། མངོན་སུམ་ཚད་མ་མ་ཡིན་ཏེ། ཁ་དོག་མི་རྟག་པ་དེ་སྤྱི་མཚན་ཡིན་པའི་ཕྱིར་ཟེར་ནས་བཀོད་ཀྱི་ཡོད་ས་རེད། ཁ་དོག་མི་རྟག་པ་དེ་སྤྱི་མཚན་ཡིན་པའི་རྒྱུ་མཚན་གྱིས་མངོན་སུམ་ཚད་མ་མ་ཡིན། ད་ག་ནང་བཞིན་ཁ་དོག་མི་རྟག་པར་རྟོགས་པའི་བློ་ཆོས་ཅན། རྗེས་དཔག་ཚད་མ་མ་ཡིན་ཏེ། ཁྱོད་རྟགས་ལ་བརྟེན་པ་མ་ཡིན་པའི་ཕྱིར་ཟེར་ནས། འོ་ད་དེ་འདྲ་ཚད་མ་ལ་ཚད་མ་རེད་དེ་མངོན་སུམ་ཡང་མ་རེད། རྗེས་དཔག་ཡང་མ་རེད། ཕུང་པོ་གསུམ་པ་ཅིག་ཡིན་ཟེར་འདི་འདྲ་ཅིག་སྒྲུབ་ཀྱི་ཡོད་ས་རེད། རེད་བ། ཕྱི་རོལ་པ་ཁོ་རང་ཚོ་གིས། འོ་ཡ། དེ་ནས་ད། ཁྱད་པར་མཐོང་བ་ངོ་ཤེས་ཀྱི་བློ་ཟེར་ད། ཁྱད་པར་མཐོང་བ་ངོ་ཤེས་ཀྱི་བློ་ཟེར་དུས་ཚང་མ་དེ་འདྲ་རེད། དཔེར་ན། དང་པོ། ཁང་པའི་གི་ནང་ལོགས་ལ་སླེབས་ནས་མེ་གཅིག་མཐོང་། རེད་བ། མེ་གཅིག་མཐོང་། དེའི་རྗེས་ལ་ཁང་པ་གི་ཕྱི་ལོགས་ཐོན་ཚར་བ་རེད། ཁྱོད་རང་ཕྱི་ལོགས་ཐོན་ནས། ཨ་ནི་ཕར་ཅིག་འགྲོ་ཡོང་དུས་ཁང་པའི་གི་རྩེ་ནས་དུ་བ་ཞིག་ཐོན་སླེབས་ན། དེའི་གི་དུ་བའི་གི་རྟགས་ལ་བརྟེན་ནས། ཨ་ནི་ཁྱད་པར། མེ་ཡི་བྱེ་བྲག་ཁྱད་པར་ལ་ནི་བྱེ་བྲག་ལབ་དགོས་རེད། མེ་ཡི་བྱེ་བྲག་ངོ་ཤེས་འགྲོ་གི་རེད། དུ་བའི་རྟགས་ལ་བརྟེན་ནས། ཨོ། མེ་གཅིག་ཡོད་ས་རེད་ཟེར་རྟོགས་འགྲོ་གི་རེད། ཨོ་དེ་འདྲ་ཅིག་ལ་བཞག་གི་མེད་འགྲོ། རྗེས་སུ་དུ་བ་མཐོང་བའི་སྐབས་སུ་མེའི་ཁྱད་པར་ངོ་ཤེས་པ། མེའི་ཁྱད་པར་ངོ་ཤེས་པ། ཁྱད་པར་ལབ་ན་མེའི་ཁྱད་པར། འོ་མེའི་ཁྱད་པར་ངོ་ཤེས་ཀྱི་བློ་དེ་ཚད་མ་ཕུང་པོ་གསུམ་པ་ཡིན་ཟེར་འདོད་ཀྱི་འདུག་ད་དེ་ཚོར་གཞན་ལུགས་ཀྱི་མུ་སྟེགས་གྲངས་ཅན་པ་གི་འདོད་པ་ཡིན་དུས་ཙམ་པ་ལ་གསལ་པོ་ཞེ་དྲག་བཀོད་མི་འདུག་བ། དེ་ལ་ཙམ་པ་ལ་ད་འགྲེལ་བཤད་ཡང་ཞིབ་ཞིབ་ཅིག་བྱ་ཡ་མི་འདུག་གསུམ་པར་འདོད་པ་གྲངས་མང་བའི་གི། ཚད་མ་ཕུང་པོ་གསུམ་པར་འདོད་པའི་གྲངས་མང་བའི་ཕྱོགས་ཀྱི་ལོག་རྟོག་གྲངས་མང་བ། གཉིས་ལས་གྲངས་མང་བའི་ཕྱོགས་ཀྱི་ལོག་རྟོག་དགག་པར་གསུངས། དགག་པ་ཡིན་པ་ཚད་མ་མདོའི་ནང་ལ་གསུངས་པ་རེད། རྣམ་འགྲེལ་དུ་དེའི་སྟེང་དུ། རྣམ་འགྲེལ་ནང་ལོགས་ལ། ཨ་ནི་དེའི་སྟེང་དུ་ལ་དེའི་སྐབས་སུ་གྲངས་མང་བའི་གི་ཕྱོགས་དགག་པ་དེའི་སྟེང་དུ། ཨ་ནི་གྲངས་ཉུང་བའི་གི་ལོག་རྟོག་དེ་ཚད་མ་རྣམ་འགྲེལ་གྱི་ནང་ལ་བཀག་པ་རེད། འོ་ན་ཚད་མ་ཀུན་བཏུས་ཀྱི་ནང་ལོགས་ལ་གྲངས་ཉུང་བའི་གི་ལོག་རྟོག་དེ་དགག་ཡོད་མ་རེད་ཟེར་ན་དགག་ད་དགག་ཡོད་རེད། དེ་ཡིན་ནའི་ཤུགས་ལ་དགག་ཡོད་རེད། ག་རེ་ཟེར་ན། ཚད་མ་ལ་མངོན་སུམ་གཉིས་སུ་ངེས་པ་ཡིན་ད་ལབ་པ་ད་ག་རང་གིས་གྲངས་མང་བ་ཡང་བཀག་གི་རེད། གྲངས་ཉུང་བ་ཡང་བཀག་གི་རེད་བ། ཤུགས་ཀྱིས། ཡིན་ནའི་གྲངས་མང་བའི་གི་ལོག་རྟོག་དེ་དངོས་སུ་དགག་འདུག་བ། དངོས་སུ་ཁོ་རང་བཀག་འདུག་བ། གྲངས་ཉུང་བའི་ལོག་རྟོག་དེ་ཤུགས་ཀྱིས་དགག་པ་རེད་མ་གཏོགས་དངོས་སུ་དགག་ཡོད་ས་མ་རེད། དེ་ནས་ཚད་མ་ལ་རྣམ་འགྲེལ་གྱི་ནང་ལོགས་ལ་སློབ་དཔོན་ཆོས་ཀྱི་གྲགས་པས་ཀྱིས་དེ་ཚད་མ་ཀུན་བཏུས་ཀྱི་འགྲེལ་པ་དེ་བརྩམས་ཡོང་དུས། དེ་དེའི་སྟེང་དུ་ལ་དེའི་སྐབས་སུ། གྲངས་མང་བ་ཕྱོགས་དགག་པ་དེའི་སྟེང་དུ་གྲངས་ཉུང་བའི་གི་ལོག་རྟོག་ཡང་དགག་པ་ཡིན། རྒྱང་འཕེན་པས་ཚད་མ་མངོན་སུམ་གཅིག་པར་འདོད་པ་གྲངས་ཉུང་བའི་ཕྱོགས་ཀྱི་ལོག་རྟོག་དགག་པ་ཡང་གསུངས། འོ་མུ་སྟེགས་རྒྱང་འཕེན་པ་འདི་ཚོ་གིས་ཚད་མ་ལ་མངོན་སུམ་ཁོ་ན་མ་གཏོགས་མེད་ཟེར་གསུང་གི་འདུག་བ། མངོན་སུམ་ཁོ་ན་མ་གཏོགས་མེད། འོ་དེ་ནི་ཚད་མ་ལ་གྲངས་ཉུང་བ་ལ་དེ་ག་གཉིས་ལས་གྲངས་ཉུང་བ་རེད་བ། གྲངས་ཉུང་བའི་གི་ལོག་རྟོག་དགག་དེ་ནི་ཚད་མ་ལ་གྲངས་ཉུང་ན་ཡང་མ་འགྲིག་གྲངས་མང་ན་ཡང་མི་འགྲིག་དེ་ནི་ཚད་མ་མངོན་སུམ་དང་རྗེས་དཔག་ཚད་མ་གཉིས་སུ་གྲངས་ངེས་དགོས། འོ་དེ་འདྲ་གསུངས་འདུག་ལོག་རྟོག་དགག་པ་ཡང་གསུངས་སོ། འོ་ཡ་ད་དྲུག་པ་ནི། ད་དྲུག་པ་སྒྲ་དོན་ཟེར་དེ་རེད། ད་སྒྲ་དོན་ཟེར་ན་སྒྲ་བཤད་རེད། སྒྲ་བཤད། སྒྲ་ཟེར་ན་མིང་རེད། དོན་ཟེར་ན་ནི་དོན་དག་སྒྲ་བཤད་བརྒྱབ་པ་བཤད་པ་ཟེར་དེ་རེད་བ། སྒྲ་དོན། སྒྲ་ཟེར་ན་མིང་། དོན་ལ་ནི་བཤད་པ། སྒྲ་བཤད། སྒྲ་བཤད་པ། སྒྲ་ཡི་དོན་བཤད་པ་ཟེར་དེ་རེད་བ། འོ་སྒྲ་བཤད། ད་དེ་ནས་འདི་ཁ་སང་ཁ་ཉིན་ང་ཚོ་འགྲོ་ཚར་རེད་ཡ་ལ། དེ་ག་རེ་བརྗོད་བྱ་རྗོད་བྱེད་བརྟག་པའི་སྐབས་སུ་ནི་མིང་དང་ཚིག་དང་དེ་འདྲ་མང་པོ་ཞིག་འགྲོ་ཡིན་པ། འོ་དེ་གི་གཅིག་པ་གཅིག་རྐྱང་རེད། ཞེ་དྲག་ཡོད་མ་རེད། དེ་རྗེས་ནས་ད་མ་ཞུ་བཞག་ན་ཞེ་དྲག་སྐྱོན་མི་འདུག་ད་སྤྱིར་མིང་ལ་བརྗོད་བྱའི་སྒོ་ནས་དབྱེ་ན། ལྷས་བྱིན་ཞེས་པ་ལྟ་བུ་མིང་ལ་ལྟོས་པ་དང་། ཤིང་ཞེས་པ་ལྟ་བུ་རིགས་ལ་ལྟོས་པ་ཟེར་ནས་ངས་ཁ་སང་ཁ་ཉིན་ཐེངས་གཅིག་ཞུ་མྱོང་ཡོད། ཐ་སྙད་ལ་མིང་ལ་ལྟོས་པའི་ཐ་སྙད། ཤིང་ལ་ལྟོས་པའི་ཐ་སྙད་ཟེར་ནས་རྣམ་པ་གཉིས་སུ་ཡོད་རེད་ད། རེད་བ། དེ་མིང་ཟེར་ན་ཐ་སྙད་རེད་བ་ཁོ། བྱས་ཙང་དེ་འདྲ་ཙམ་པ་འདི་གསུང་གི་འདུག་བ། དེ་ལྷས་བྱིན་ཞེས་པ་ལྟ་བུ་མིང་ལ་ལྟོས་པ། མིང་ལ་ལྟོས་པའི་ཐ་སྙད། ཤིང་ཞེས་པ་ལྟ་བུ་རིགས་ལ་ལྟོས་པའི་ཐ་སྙད་ཟེར་ནས་འོ་འདུག་སེ་གསུངས་གནང་གི་འདུག་བ། ད་འདི་ལ་རིགས་ལ་ལྟོས་པ་དང་མི་ལྟོས་པའི་སྒོ་ནས་བཞག་ཡོང་གི་འདུག་བ། ད་རིགས་ལ་ལྟོས་པ་ཟེར་ན་མཚན་ཉིད་ལ་ལྟོས་པ་ཟེར་དགོས་རེད། མཚན་ཉིད་ལ་ལྟོས་པ། དཔེར་ན་ཤིང་ལྟ་བུ་ཅིག་ཡིན་ན། ལྟོ་ལྡིར་ཆུ་ཆུ་ག་རེ་ཟ། ཡལ་ག་ལོ་མ་དང་ལྡན་པ་རྒྱུ་མཚན་དུ་བྱས་ནས་ཤིང་ཟེར་ནས་བཏགས་པ་ཡིན་ཙང་། མཚན་ཉིད་ལ་ལྟོས་པ་ཟེར་སྐད་ཆ་དེ་རིགས་ལ་ལྟོས་པ་ཟེར་ན། མཚན་ཉིད་ལ་ལྟོས་ནས་བཏགས་པའི་གི་མིང་ཡིན་ཙང་རིགས་ལ་ལྟོས་པ། ལྷས་བྱིན་ཟེར་ལྟ་བུ་འདི། མཚན་ཉིད་ལ་མ་ལྟོས་པ་ད་ག་ཟེ་བཏགས་བཞག་པ་ཡིན་པ་ཡིན་ཙང་མཚན་ཉིད་ལ་མི་ལྟོས་པ་ཟེར་རོ། ཨ་ནི་མིང་ལ་ལྟོས་པ་དང་། ཤིང་ཞེས་པ་ལྟ་བུ་རིགས་ལ་ལྟོས་པ་ཟེར་ན་མཚན་ཉིད་ལ་ལྟོས་དང་མི་ལྟོས་ཀྱི་མིང་ཅིག་རེད། རོ། བུམ་པ་ཟེར་ལྟ་བུ་ཅིག་ཡིན་ན། ཁོ་མཚན་ཉིད་ལ་ལྟོས་པ་རེད། ཁོ་རིགས་ལ་ལྟོས་པའི་མིང་རེད། རོ་ཡ། འོ་འདུག་སེ་བྱས་ནས། བཀྲ་ཤིས་ཟེར་ལྟ་བུ་ཅིག་ན་ནི་མཚན་ཉིད་ལ་མ་ལྟོས་པ་རེད། མིང་ལ་ལྟོས་པ་རེད་ཁོ། འོ་འདི་འདྲ་གི་རྣམ་པ་གཉིས་སུ་ཡོད། བརྗོད་བྱའི་སྒོ་ནས་དབྱེ་ན་མིང་ལ་རྣམ་པ་གཉིས་སུ་ཡོད། ད་མིང་ལ་ཡང་ངོ་བོའི་སྒོ་ནས་ཕར་དབྱེ་བཞག་པ་ཡིན་ན། ཤེས་པ་རྒྱུ་མཚན་ཅན་དང་འཇུག་པ་རྒྱུ་མཚན་ཅན་གྱི་མིང་གཉིས་ཡོད་ཟེར་ནས་ཁ་སང་ཁ་ཉིན་འགྲོ་ཚར་བ་རེད་བ། ང་ཚོ་ཤེས་པ་རྒྱུ་མཚན་ཅན་གྱི་མིང་དང་འཇུག་པ་རྒྱུ་མཚན་ཅན་གྱི་མིང་ཟེར་རྣམ་པ་གཉིས་སུ་ཡོད། དང་པོ་ཤེས་པ་རྒྱུ་མཚན་ཅན་གྱི་མིང་དེ་རེད་དོ། རྣམ་པ་ཐམས་ཅད་མཁྱེན་པ་ཞེས་པ་ལྟ་བུ། རྣམ་པ་ཐམས་ཅད་མཁྱེན་པ་ཞེས་པ་ལྟ་བུ་ཤེས་པ་རྒྱུ་མཚན་ཅན་དུ་བྱེད་པའི་གི་མིང་དང་། བུམ་པ་ཞེས་པ་ལྟ་བུ་འཇུག་པ་རྒྱུ་མཚན་ཅན་དུ་བྱེད་པའི་གི་མིང་གཉིས་ཡིན་ཟེར་རོ། ད་འཇུག་པ་རྒྱུ་མཚན་ཟེར་ན་གྲགས་པ་ཟེར་དགོས་རོ། གྲགས་པ། གྲགས་པ་རྒྱུ་མཚན་དུ་བྱས་པ། གྲགས་པ་ཟེར་བྱ་བ་དེ་རེད། ད་ཐམས་ཅད་མཁྱེན་པ་ཞེས་པ་ལྟ་བུ་དེ་ལ་འགྲེལ་བཤད་བྱ་བའི་ཡོད་པ་ཡིན་ཙང་ཤེས་པ་རྒྱུ་མཚན་དུ་བྱས་པའི་མིང་རེད། བུམ་པ་ཞེས་པ་ལྟ་བུ་དེ་འགྲེལ་བཤད་བྱ་བའི་མེད་ན་ཡང་ཁོ་གྲགས་པ་ཡིན་ཙང་འོ་ད་གྲགས་པ་རྒྱུ་མཚན་དུ་བྱས་པའི་གི་མིང་ཡིན། དེ་འདྲའི་གི་རྣམ་པ་གཉིས་ཡོད། ད་དེ་ལྟ་བུ་འདི་ལ་ཡང་ཟེར་བ་རེད་ད། དེ་ལ་ཤེས་འཇུག་འགལ་བ་མི་འགལ་བ་འགལ་ཞིང་མི་འགལ་བ་ཟེར་ནས་རྣམ་པ་གསུམ་སུ་ཡོད་རེད་ཟེར། ད་ཤེས་པ་དང་འཇུག་པ་འགལ་བ། འགལ་བ་ལ་ནི་གཞི་མཐུན་མི་སྲིད་པ་དེ་རེད་ད། ད་ལྟ་ཡང་ང་ཚོ་འགལ་བ་བརྟག་པ་རབ་བྱེད་ནང་བཤད་པའི་གི་ཕྱོགས་སྔ་གང་ལ་གནོད་བྱེད་པ་དེ་གི་གནོད་བྱེད་དེ་མ་རེད། ད་ལྟ་གཞི་མཐུན་མི་སྲིད་པ་ཙམ་དེ་རེད། ཆོས་ཉིད་གཞི་མཐུན་མི་སྲིད་པ་ཙམ་དེ། ཤེས་པ་དང་འཇུག་པ་གཞི་མཐུན་མི་སྲིད་པ། མི་འགལ་བ་ལ་ནི་ཤེས་པ་དང་འཇུག་པ་ནི་གཞི་མཐུན་སྲིད་པ། འགལ་ཞིང་མི་འགལ་བ་ལ་ནི་གཞི་མཐུན་སྲིད་པ་ཡང་མི་སྲིད་པ་གཉིས་ཀ་ཡིན་པ། འོ་དེ་འདྲ་ཡོང་གི་ཡོད་རེད་ཟེར་གི་ཡོད་རེད་ད། དང་པོ་ནི་ཤེས་འཇུག་འགལ་བ་ཟེར་ན་ཤེས་པ་དང་འཇུག་པ་འགལ་བའི་གི་མིང་ཡིན་པ་ལ། དེ་མིང་གཅིག་གི་སྟེང་དུ་ལ་ཤེས་པ་ཡིན་ལ་འཇུག་པ་དང་འགལ་བ་ཡིན་པ་ཅིག་སླེབས་ཀྱི་འདུག་ཨ། བྱིའུ་ཏིལ་དུང་ཞེས་པ་ལྟ་བུ་ཡིན། བྱིའུ་ཏིལ་དུང་ཟེར་དེ། འཇུག་ས་དེ་ག་བ་ལ་འཇུག་གི་རེད་ཟེར་ན་བྱིའུ་གཅིག་ལ་འཇུག་གི་རེད། བྱིའུ་གཅིག་གི་མིང་རེད། བྱིའུ་ཏིལ་དུང་ཟེར་དེ། རེད་བ། ཡང་བཤད་ན། བྱིའུ་ཏིལ་དུང་ཟེར་ན་ནི། མ་འགྲེལ་བཤད་བརྒྱབ་ན་ནི། ཏིལ་དུང་མཁན་ཟེར་གི་རེད་བ། ཏིལ་ལབ་ན། འབྲུ་གཅིག་ཡིན་པ། འབྲུ། འབྲུ་ཏིལ་ཟེར་མཁན་ཅིག་ཡོད་མར་བཟོ་ཡ་གི། འོ་དེ། སྣུམ་བཟོ་ཡ་གི་ཏིལ་ཟེར་མཁན་ཅིག་ཡོད་རེད་བ། ཏིལ་དུང་མཁན་ལ་ཏིལ་དུང་ཟེར་གི་རེད་བ། ད་འགྲེལ་བཤད་བརྒྱབ་ན་ནི་ཏིལ་དུང་ལབ་དུས་སྐབས་སུ། ཏིལ་དུང་མཁན་ཡིན་པའི་ཆ་ནས་ཏིལ་དུང་ཟེར་ལབ་དགོས་རེད་བ། ཡིན་ནའི། འཇུག་དུས་སྐབས་སུ་བྱིའུ་ཏིལ་དུང་ཟེར་བའི་གི་མིང་དེ་སུ་ལ་འཇུག་གི་རེད་ཟེར་ན། བྱིའུ་གཅིག་ལ་འཇུག་གི་རེད་ཟེར། དེ་ལ་ཚང་མ་ལ་ཤེས་འཇུག་འགལ་བ་ཟེར་རོ། འོ་ཤེས་འཇུག་གཞི་མཐུན་མི་སྲིད་པ་ཟེར། མི་འགལ་བ་ཟེར། ཡང་བྱིའུ་ཏིལ་དུང་ཞེས་པ་ལྟ་བུ་བྱ་ལུག་རྫི་མོ་ཟེར། ཡང་མཚན་ཉིད་མཚན་གཞི་གཉིས་བཞག་དོ། བྱ་ལུག་རྫི་མོ་ཟེར་དེ་འདྲ་རེད་ཡང་། བྱ་ལུག་རྫི་མོ་ཟེར་དེ། འཇུག་ཡས་དེ་སུ་ལ་འཇུག་གི་རེད་ཟེར་ན་བྱིའུ་གཅིག་ལ་འཇུག་གི་རེད་ཡང་། བྱ་ལུག་རྫི་མོ་ཟེར་ན་བྱ་གཅིག་ལ་འཇུག་གི་རེད། བྱིའུ་གཅིག་ལ་འཇུག་གི་རེད། ཡང་འགྲེལ་བཤད་བརྒྱབ་ན་ལུག་རྫི་མོ་ཟེར་ན་ནི་ལུག་འཚོ་མཁན་དེ་རེད་བ། ལུག་འཚོ་མཁན། ལུག་རྫི་ཟེར་ན་ལུག་འཚོ་མཁན་དེ་རེད་བ། མོ་ཟེར་ན་ཡང་ལུག་འཚོ་མཁན་གྱི་བུ་མོ་ལབ་རེད་བ། བཤད་པ་བརྒྱབ་ན་དེ་འདྲ་རྒྱབ་དགོས་རེད་བ། ལུག་འཚོ་མཁན་གྱི་བུ་མོ། ལུག་རྫི་བུ་མོ་ཟེར་གྱི་དོན་དག་རེད་བ། ལུག་རྫི་བུ་མོ། ཡིན་ནའི་ལུག་རྫི་བུ་མོ་ལ། ལུག་རྫི་མོ་ཟེར་ན་འཇུག་གི་རེད་པས་ཟེར་འཇུག་གི་མ་རེད་ཟེར། འདི་ལ་སུ་ལ་འཇུག་གི་རེད་ཟེར་ན་བྱ་ལ་འཇུག་གི་རེད་ཟེར། བྱིའུ་ལ། བྱ་ལུག་རྫི་མོ་ཟེར་ཡོད་ཆ་རེད་བ། ཡང་བྱ་ལུག་རྫི་ཟེར་ནས་ཀྱི་བྱིའུ་གཅིག་ཡོད་ས་རེད། འདི་ལ་འཇུག་གི་རེད། འོ་ད་ཤེས་འཇུག་འགལ་བ་རེད། དེ་ཚོ་ཆ་ཚང་། ད་གཉིས་པ་ནི་ཤེས་འཇུག་མི་འགལ་བ་ཟེར་ནས་ཤེས་པ་ཡིན་ལ་འཇུག་པ་ཡིན་གྱི་མི་འགལ་བ་དེ་ཐམས་ཅད་མཁྱེན་པ་ཞེས་པ་ཡང་ཡིན། འོ་ཐམས་ཅད་མཁྱེན་པ་ཟེར་གྱི་མིང་དེ་ཨ་ནི། ཤེས་ས་ཡང་སངས་རྒྱས་ལ་ཤེས། འཇུག་ས་ཡང་སངས་རྒྱས་ལ་ཨ་ནི་འཇུག་པ་ཡིན་དུས་ཙམ་པ་ལ་འགལ་བ་ཡོད་མ་རེད། ཁོ་ནི་ཤེས་པ་དང་འཇུག་པ་གཉིས་ཀ་མི་འགལ་བ་ཡིན། དེ་ནི་ད་ག་ནང་བཞིན་མིག་གི་རྣམ་པར་ཤེས་པ་ཟེར་ཡ་དེ་ཡང་ད་ག་རང་ཡིན། མིག་གི་རྣམ་པར་ཤེས་པའི་གི་མིང་དེ་ཡང་ཤེས་པ་དང་འཇུག་པ་གཉིས་ཀ་མི་འགལ་བ་ཡིན། མིག་གི་དབང་པོ་ལ་གཏད་པ་ཡིན་ཙང་མིག་གི་རྣམ་པར་ཤེས་པ། མིང་ཡང་ད་ག་རེད། འཇུག་ས་ཡང་ད་ག་རང་རེད། དེ་རེད་ཙམ་པ་ལ་ཤེས་འཇུག་མི་འགལ། ད་གསུམ་པ་ནི། འགལ་ཞིང་མི་འགལ་བ་ཟེར་དེ་རེད་བ། འགལ་ཞིང་མི་འགལ་བ་ཟེར་ན་འགལ་འདུ་མུ་གསུམ་པ་ཟེར། ད་འདི་ལ་འགལ་བ་ཡིན་པ་མི་འགལ་བ་ཡིན་པའི་གི་མུ་གསུམ་བཤད་ཀྱི་འདུག་བ། འགལ་ཞིང་མི་འགལ་བ་ཟེར་ན་འགལ་འདུ་མུ་གསུམ་པ་ཡང་ལབ་ཀྱི་འདུག་བ། འདི་ལ་གསུམ་པ་ནི་འགལ་འདུ་མུ་གསུམ་པ་སྟེ། དཔེར་ན། ད་འདི་ཁ་སང་ཁ་ཉིན་འགྲོ་ཚར་རེད། ཡ་གོང་ལ་འགྲོ་དུས་སྐབས་སུ་མུ་བཞི་བཤད་སོང་བ། ད་དེ་རིང་འདི་ལ་མུ་གསུམ་བཤད་ཀྱི་འདུག་བ། འགལ་འདུ་མུ་གསུམ་པ་སྟེ། དཔེར་ན། མཚོ་སྐྱེས་ཞེས་པ་ལྟ་བུ་ལ་མཚོན་ན་ཟེར། མཚོ་སྐྱེས་ཞེས་པའི་གི་མིང་ལྟ་བུ་ལ་མཚོན་ན་ཟེར་དགོས་རེད། མཚོ་སྐྱེས་ཟེར་དེ་མིང་ཅིག་རེད་བ། མཚོ་སྐྱེས་ཟེར་དེ་མིང་ཅིག་རེད་བ། དེ་ལྟ་བུ་ལ་མཚོན་ན་ཟེར། མཚོ་སྐྱེས་ཞེས་པའི་མིང་ལྟ་བུ་ལ་མཚོན་ན། འཇུག་པ་ནི་པདྨ་ལ་འཇུག་ལ། མཚོ་སྐྱེས་ཞེས་པའི་གི་མིང་དེ་སུ་ལ་འཇུག་རེད་ཟེར་ན་མེ་ཏོག་པདྨ་ལ་འཇུག་གི་རེད། འཇུག་པ་ནི་པདྨ་ལ་འཇུག་ལ། ཤེས་པ་བརྒྱབ་ན་ག་འདྲས་བརྒྱབ་དགོས་རེད་ཟེར་ན་མཚོ་ལས་སྐྱེས་པའི་ཕྱིར་ན་མཚོ་སྐྱེས་ཟེར་ན་འདི་འདྲས་ལབ་དགོས་རེད་ཟེར་བ། མཚོ་ལས་སྐྱེས་པའི་ཕྱིར་ན་མཚོ་སྐྱེས་ཟེར་ན་འདི་འདྲས་ཅིག་བརྒྱབ་དགོས་རེད། དེ་ལ་གསུམ་ལས། ད་དེ་དག་གི་མཚོ་སྐྱེས་ཞེས་པའི་གི་མིང་དེ་ལ་ད་གསུམ་བཤད་ཀྱི་འདུག་བ། ད་ཤེས་འཇུག་གཉིས་ཀ་ཡིན་པ་གཉིས་ཀ་མ་ཡིན་པ་དེར་བཤད་ཀྱི་འདུག་བ། དེ་ལ་གསུམ་ལས། མཚོ་ལས་སྐྱེས་པའི་པདྨོ་ལ་ཤེས་འཇུག་གཉིས་ཀ་ཡོད། ད་མཚོ་ལས་སྐྱེས་པའི་པདྨོ་ལ། མཚོ་ནང་ནས་སྐྱེས་པའི་གི་མེ་ཏོག་པདྨ་ལ་ཤེས་པ་ཡང་ཡོད་རེད། འཇུག་པ་ཡང་ཡོད་རེད་ཟེར་བ། མཚོ་ལས་སྐྱེས་པའི་མེ་ཏོག་པདྨ་དེ་མཚོ་ལས་སྐྱེས་པ་ཡིན་ཙང་མཚོ་སྐྱེས་ཟེར་ལབ། ཨ་ནི་དེ་ནམ་རྒྱུན་དུ་ཁོ་ལ་གྲགས་པ་ཡིན་ཙང་ཨ་ནི་ཁོ་ལ་འཇུག་ཡང་འཇུག་རོ། མཚོ་སྐྱེས་ཟེར་བའི་མིང་དེ་མེ་ཏོག་པདྨ་ལ་འགྲེལ་བཤད་བརྒྱབ་ན་ཡང་བྱ་བ་ཡོད་རེད། མཚོ་ལས་སྐྱེས་པའི་གི་མེ་ཏོག་པདྨ་དེ་ལ་འཇུག་ཡང་ཡོད་རེད། ག་རེ་ཟེར་ན་ཁོ་ལ་གྲགས་བསྡད་པ་རེད། རེད་བ། འོ་དེ་འདྲ་ཙམ་ཁོ་གཉིས་ཀ་དེ་རེད། གཉིས་ཀ་ཡོད་ཅིང་། སྐམ་ལས་སྐྱེས་པའི་མེ་ཏོག་པདྨ་ལ་འཇུག་ཏུ་ཡོད་ཅིང་ཤེས་སུ་མེད་ཟེར་དུས་ཙམ་པ་ལ་ད། ཤེས་སུ་ཡོད་ལ་འཇུག་ཏུ་མེད་པ་དེ་རེད་དོ། འཇུག་ཏུ་ཡོད་ལ་ཤེས་སུ་མེད་པ་དེ། སྐམ་ལས་སྐྱེས་པའི་མེ་ཏོག་པདྨ་དེ་ལ། མཚོ་སྐྱེས་ཟེར་ནས་འཇུག་གི་རེད་ཟེར། སྐམ་ལས་སྐྱེས་པའི་གི་མེ་ཏོག་པདྨ་དེ་ལ་ཡང་མཚོ་སྐྱེས་ཟེར་ནས་འཇུག་གི་རེད་ཟེར་ཁོ་ལ། ག་རེ་བྱས་ནས་ལབ་དུས་སྐབས་སུ་ཁོ་རང་གྲགས་པ་རེད་ཟེར་དགོས་རེད་བ། ད་འཇུག་གི་རེད། ཡིན་ནའི་ཁོ་ལ་ཤེས་ཡ་ཡོད་རེད་པས་ཟེར་ནས་ཤེས་ཡ་ཡོད་མ་རེད་ཁོ། མཚོ་ལས་སྐྱེས་པ་ཁོ་རང་མ་ཡིན་ན་མཚོ་ལས་སྐྱེས་པའི་ཕྱིར་མཚོ་སྐྱེས་ཟེར་ལབ་ཡ་ཡོད་མ་རེད་བ་ཁོ་ལ། ཁོ་སྐམ་ལས་སྐྱེས་པ་རེད་བ་ཁོ། བྱས་ཙང་ཤེས་པ་ཡོད་མ་རེད་དེ་ཡིན་ནའི་འཇུག་པ་ཡོད་རེད་ཟེར་ཁོ། མཚོ་ལས་སྐྱེས་པའི་ང་རང་སྐམ་ལས་སྐྱེས་པའི་གི་མེ་ཏོག་པདྨ་འདི་ལ་ཡང་མཚོ་སྐྱེས་ཟེར་ནས་ལབ་ཀྱི་རེད་དེ། ཡིན་ན་ཡང་ཁོ་ལ་མཚོ་སྐྱེས་ཟེར་བའི་མིང་འདི་འགྲེལ་བཤད་བརྒྱབ་པ་ཡོད་རེད་པས་ཟེར་ན་ཡོད་མ་རེད། ག་རེ་ཟེར་ན་ཁོ་མཚོ་ལས་སྐྱེས་པ་མ་ཡིན་ཙང་མཚོ་སྐྱེས་ཟེར་ནས་ལབ་ཡ་ཡོད་མ་རེད། འགྲེལ་བཤད་བརྒྱབ་པ་ཡོད་མ་རེད། འཇུག་དང་མི་འཇུག་ཟེར་ནས་འཇུག་ག་རེ་བྱས་ནས་ལབ་ཁོ་ལ་གྲགས་པ་རེད། སྐམ་ལས་སྐྱེས་པའི་གི་མེ་ཏོག་པདྨ་འདི་ལ་མཚོ་སྐྱེས་ཟེར་ནས་གྲགས་པ་ཡིན་ཟེར་དགོས་ཀྱི་འདུག་བ། འོ་ཡ། འཇུག་ཏུ་ཡོད་ཅིང་ཤེས་སུ་མེད་ལ། མཚོ་ལས་སྐྱེས་པའི་སྦལ་པ་ལ་ཤེས་སུ་ཡོད་ཀྱང་འཇུག་ཏུ་མེད། མཚོ་ལས་སྐྱེས་པའི་གི་སྦལ་པ་ལྟ་བུར་ཅི་རེད་ན་མཚོ་སྐྱེས་ཟེར་ནས་ལབ་ཡ་ཡོད་རེད་དེ་ཡིན་ན་མཚོ་སྐྱེས་ཟེར་ནས་འཇུག་ཡ་ཡོད་མ་རེད་ཁོ་རོ། སྦལ་པ་དེ་ད་མཚོ་ལས་སྐྱེས་པ་ཡིན་ཙང་མཚོ་སྐྱེས་ཟེར་ནས་འགྲེལ་བཤད་བརྒྱབ་ན་བྱ་བ་ཡོད་རེད། ཡིན་ནའི་ཁོ་ལ་མཚོ་སྐྱེས་ཟེར་གི་མིང་དེ་འཇུག་གི་རེད་པས་ཟེར་ན་འཇུག་གི་མ་རེད། མིང་དེ་སུ་ལ་འཇུག་གི་རེད་ཟེར་ན་མཚོ་ལས་སྐྱེས་པའི་གི་མེ་ཏོག་པདྨ་དང་སྐམ་ལས་སྐྱེས་པའི་མེ་ཏོག་པདྨ་ལ་འཇུག་གི་རེད། མཚོ་ལས་སྐྱེས་པའི་སྦལ་པ་ལ་ཤེས་སུ་ཡོད་ཀྱང་འཇུག་ཏུ་མེད་ལ། འོ་དེ་འདྲ་ཙམ་པའི་གི་མུ་གསུམ་འདི་འདྲ་ཡོད་ཟེར་རོ། གཉིས་ཀ་ཡིན་པ། ཨ་ནི་འཇུག་ཏུ་ཡོད་ལ་བཤད་དུ་མེད་པ། བཤད་དུ་ཡོད་ལ་འཇུག་ཏུ་མེད་པ། དེ་ལྟ་བུའི་གི་འགལ་འདུ་མུ་གསུམ་པ་ཅིག་ཡོད་ས། འོ་ན་ས་ད་འདི་ལ་ཡང་། སྐྱོན་སྤོང་འདྲ་བོ་དེ་ཡང་རྩོད་པ་འདྲ་བོ་ཅིག་རེད། འོ་ན། སྐམ་ལས་སྐྱེས་པའི་གི་སྡོང་བུ་ལྟ་བུ། སྡོང་དུམ་ལྟ་བུ་ལ་ནི་སྐམ་ལས་སྐྱེས་པའི་གི་ཤིང་ཟེར་གོ་ར་སྡོང་དུམ་ལྟ་བུ། སྐམ་ལས་སྐྱེས་པའི་གི་སྡོང་དུམ་ལྟ་བུ། ཤེས་འཇུག་གཉིས་ཀ་མེད་པའི་གི་མུ་བཞི་པ་ཅིའི་ཕྱིར་མི་བགྲང་ཟེར་ན། ད་སྡོང་དུམ་ལྟ་བུ་དེ་སྐམ་ལས་སྐྱེས་པའི་གི་ཤིང་གི་སྡོང་བུ་ལྟ་བུ་དེ། ཤེས་པ་ཡང་མེད་ལ་འཇུག་པ་ཡང་མེད་པ། གཉིས་ཀ་མེད་པའི་གི་མུ་བཞི་པ་ཟེར་ཏེ་སྡོམ་ལ་མུ་བཞི་པ་ཟེར་ག་རེ་བྱས་ནས་མི་བགྲང་། ག་རེ་བྱས་ནས་བཞག་གི་མེད། ག་རེ་བྱས་ནས་བགྲང་ལ་བརྩི་གི་མེད་ཟེར་ལབ་ན་སྐྱོན་མེད་ཟེར། དེ་ནི་མཚོ་སྐྱེས་ཀྱི་མིང་ལ་མི་ལྟོས་པ་ཡིན། དེ་ནི། སྐམ་ལས་སྐྱེས་པའི་གི་ཤིང་དུམ་ལྟ་བུ་བྱས་ན་ནི་ཁོ་མཚོ་སྐྱེས་ཟེར་བའི་གི་མིང་ལ་འབྲེལ་མེད་བ་ལང་ལྟ་བུ་ཡིན་ཙང་། ཨ་ནི་ཁོ། མུ་བཞི་པ་ལ་མ་བགྲངས་པ་ཡིན་ཟེར་བ། མུ་བཞི་པ་ལ་མ་བགྲངས་པ་ཡིན། མུ་བཞི་ལ་བཞག་ན་བཞག་ཡ་ཡོད་རེད་དེ་ཡིན་ནའི་ད་ལྟ་མཚོ་སྐྱེས་ཀྱི་མིང་གི་ཁྱད་པར་དུ་བྱས་པ་ལ། ཁྱད་པར་དུ་བྱས་པ་ལ་གསུམ་མ་གཏོགས་ཡོང་ཡ་མི་འདུག་བ། མཚོ་སྐྱེས་ཟེར་བའི་གི་མིང་འདི་འཇུག་ས་ཤེས་ས། བཏང་ན་གསུམ་མ་གཏོགས་ཡོང་གི་མི་འདུག་བ། སྐམ་ལས་སྐྱེས་པའི་གི་ཤིང་དུམ་དེ་མཚོ་སྐྱེས་ཟེར་བའི་མིང་འདི་ཁོ་རང་ཤེས་པ་ཡང་ཡོད་མ་རེད། འཇུག་པ་ཡང་མིང་གི་ཁྱད་པར་དུ་མ་བྱས་པ་ཡིན་དུས་ཙམ་པ་ལ་དེ་མུ་བཞི་པ་བགྲང་ཐུབ་ཡ་ཡོད་མ་རེད། བྱས་ཙང་དེ་ནི་མཚོ་སྐྱེས་ཀྱི་མིང་ལ་མི་ལྟོས་པའི་ཕྱིར་རོ། དེ་བཞིན་དུ་མངོན་སུམ་ཚད་མ་དེ་ལ་ཡང་མུ་གསུམ་ཡོད་རེད་ཟེར། དེ་བཞིན་དུ་མངོན་སུམ་ལ་ཡང་མུ་གསུམ། རྗེས་དཔག་ལ་ཡང་མུ་གཅིག་རྗེས་དཔག་ལ་མུ་གཅིག་མངོན་སུམ་ལ་མུ་གསུམ། དེ་འདྲ་ཡོད་རེད། ད་དང་པོ་མངོན་སུམ་ལ་མུ་གསུམ་བརྩི་གི་འདུག་མངོན་སུམ་གྱི་སྐད་དོད་དུ། མངོན་སུམ་གྱི་སྐད་དོད་དུ་ལབ་ན་སཾ་སྐྲྀཏ་སྐད་ཀྱི་ཐོག་ལ་སྒྲ་བཤད་དུ་ག་རེ་བྱེད་ཀྱི་རེད། པྲ་ཏི་ཨཀྵ་ཟེར་གྱི་རེད་ཟེར། པྲ་ཏི་ཨཀྵ་ཟེར་དུས་པྲ་ཏི་ཨཀ་ཟེར་དེ་ཡིན་ས་རེད་བ། པྲ་ཏི་ཨཀྵ་ཞེས་པའི་པྲ་ཏི་ནི་སོ་སོ་ཟེར། པྲ་ཏི་ཟེར་དེ་སོ་སོ་ལ་འཇུག་གི་རེད། ཨཀྵ་ཟེར་དེ་ནི་དབང་པོ་ལ་འཇུག་ཟེར། དེ་རེད་ཙམ་ལ་ཚིག་གཉིས་སྡོམ་ཡོང་དུས་ཙམ་ལ་དབང་པོ་སོ་སོ་ལ་བརྟེན་པས་ན་མངོན་སུམ་ཟེར་ནས་སྒྲ་དེ་དེ་འདྲ་ཆགས་འགྲོ་གི་རེད། མངོན་སུམ་ཟེར་གྱི་མིང་འདི་ག་འདྲ་ཆགས་ཀྱི་རེད་ཟེར་ན། དབང་པོ་སོ་སོ་ལ་བརྟེན་པའི་མངོན་སུམ་ཟེར་བ། དབང་པོ་སོ་སོ་ལ་བརྟེན་པའི་དབང་པོ་སོ་སོ་ལ་བརྟེན་པས་ན་མངོན་སུམ་ཟེར་ནས་དེ་འདྲ་ཆགས་འགྲོ་གི་རེད་ཟེར། མིང་འདི་བཤད་པར་འགྱུར་ལ། དེ་ཡང་མངོན་སུམ་དང་པོ་གཉིས་ལ་ཤེས་འཇུག་གཉིས་ཀ་ཡོད་ཟེར། ད་མངོན་སུམ་དང་པོ་གཉིས་ལ་ལབ་དུས་སྐབས་སུ་དོན་རིག་མངོན་སུམ་གཉིས་དེ་རེད་བ། དོན་རིག་མངོན་སུམ་དེ་ཁོ་དབང་པོ་ཁ་ཁ་ལ་བརྟེན་པ་ཡིན་ཙང་མངོན་སུམ་ཟེར་ནས་ཤེས་པ་ཡང་ཡོད་རེད། འཇུག་པ་ཡང་ཡོད་རེད་རེད་བ། ད་མངོན་སུམ་དེ་ད་འཇུག་པ་རེད། ད་ཤེས་པ་ཡོད་རེད། ག་རེ་ཟེར་ན་ཁོ་དབང་པོ་སོ་སོ་ལ་བརྟེན་པ་རེད། གཅིག་དེ་མིག་གི་དབང་པོ་ལ་བརྟེན་པ་རེད། གཅིག་དབང་པོ་ཡིད་ཀྱི་དབང་པོ་ལ་བརྟེན་པ་རེད་ཙང་དབང་པོ་སོ་སོ་ལ་བརྟེན་པས་ན་མངོན་སུམ་ཟེར་ནས། ཨ་ནི་དོན་རིག་མངོན་སུམ་གཉིས་ཡོད་རེད་བ། དང་པོ་གཉིས་དེ་དོན་རིག་མངོན་སུམ་གཉིས་དེ། འོ་འདི་གཉིས་ལ་ཤེས་པ་ཡང་ཡོད་རེད། འཇུག་པ་ཡང་ཡོད་རེད་རེད་བ་ཁོ། ད་མངོན་སུམ་ད་འཇུག་པ་རེད། ཤེས་པ་ཡོད་རེད། དབང་པོ་སོ་སོ་ལ་བརྟེན་པ་ཡིན་པའི་ཕྱིར་རེད་བ། དབང་པོ་སོ་སོ་ལ་བརྟེན་པ་ཡིན་ཏེ་གཅིག་མིག་གི་དབང་པོ་ལ་བརྟེན་པ་རེད། གཅིག་ཡིད་ཀྱི་དབང་པོ་ལ་བརྟེན་པ་རེད་རེད་བ། བྱས་ཙང་ཤེས་པ་ཡང་ཡོད་རེད། འཇུག་པ་ཡང་ཡོད་རེད། ཤེས་འཇུག་གཉིས་ཀ་ཡོད་ཅིང་། ཕྱི་མ་གཉིས་ལ་ལབ་དེ་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་དེ་རེད། ཕྱི་མ་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་དེ་ལ་མངོན་སུམ་ཟེར་ནས་ཀྱི་མིང་དེ་འཇུག་གི་རེད། ཡིན་ནའི་ཤེས་པ་ཡོད་མ་རེད་ཁོ་གཉིས་ལ་ཡང་། རང་རིག་མངོན་སུམ་དང་། ཨ་ནི་རྣལ་འབྱོར་མངོན་སུམ་གཉིས་དེ་དབང་པོ་འདི་ལ་བརྟེན་པ་རེད་ཟེར་ལབ་ཡས་མི་འདུག་བ། ཁོ་གཉིས་ལ་འགྲེལ་བཤད་རྒྱབ་ཡས་མི་འདུག་བ། བྱས་ཙང་ཨ་ནི། ཕྱི་མ་གཉིས་ལ་འཇུག་ཏུ་ཡོད་ཀྱང་བཤད་དུ་མེད། ཕྱི་མ་རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་ལ་མངོན་སུམ་ཟེར་བའི་གི་མིང་དེ་འཇུག་གི་རེད་དེ། ཡིན་ནའི་སྒྲ་བཤད་མེད་རེད་ཟེར། ཁོ་ལ་ཤེས་པ་ཡོད་མ་རེད་ཟེར། འགྲེལ་བཤད་རྒྱབ་ཡས་མེད་རེད་ཟེར། འཇུག་ཏུ་ཡོད་ཀྱང་བཤད་དུ་མེད། དབང་ཤེས་འཁྲུལ་པ་རྣམས་ལ་བཤད་དུ་ཡོད་ཀྱང་འཇུག་ཏུ་མེད་ཟེར། དབང་ཤེས་འཁྲུལ་པ་ད་ལྟ་རྟོག་མེད་ལོག་ཤེས་ལྟ་བུ་དེ་རེད་བ། དབང་ཤེས་འཁྲུལ་པ་རྟོག་མེད་ལོག་ཤེས་ལྟ་བུ་དེ་དབང་པོ་སོ་སོ་ལ་བརྟེན་པ་ཡིན་ཙང་དབང་པོ་ལ་བརྟེན་པ་ཟེར་ནས་འགྲེལ་བཤད་རྒྱབ་ཡས་ཡོད་རེད་དེ། ཡིན་ན་ཡང་ཁོ་ལ་མངོན་སུམ་ཟེར་བའི་གི་སྒྲ་དེ་འཇུག་གི་མ་རེད། ཁོ་ལོག་ཤེས་ཡིན་ཙང་མངོན་སུམ་ཟེར་བའི་གི་སྒྲ་དེ་འཇུག་གི་མ་རེད་ཟེར་བ། མངོན་སུམ་ཞེས་པའི་གི་མིང་འདི་རྟོག་མེད་ལོག་ཤེས་རྣམས་ལ་འཇུག་གི་མ་རེད། ཡིན་ནའི་འགྲེལ་བཤད་རྒྱབ་ན་རྒྱབ་ཡས་ཡོད་རེད། ཁོ་དབང་པོ་ལ་བརྟེན་པས་ན། ཨ་ནི་དབང་པོ་ལ་བརྟེན་པ་ཟེར་ནས་ཨ་ནི་འགྲེལ་བཤད་རྒྱབ་ཡས་ཡོད་རེད། འོ་འཇུག་གི་རེད་པས་ཟེར་ན་འཇུག་གི་མ་རེད། འོ་ཡ། འཇུག་ཏུ་མེད་པའི་ཕྱིར། ད་དེ་རེད། དབང་པོ་ལ་ག་རེ་ཟེར། མངོན་སུམ་ལ་མུ་གསུམ་བརྩིས་པ་རེད། ད་རྗེས་དཔག་གི་སྐད་དུ་ཟེར། རྗེས་དཔག་ལ་མུ་གཅིག་མ་གཏོགས་ཡོད་མ་རེད་ཟེར། རྗེས་དཔག་གི་སྐད་དུ་ད་སཾ་སྐྲྀཏ་གི་ཐོག་ལ་ཨ་ནུ་མ་ན་ཟེར་དེ་རེད་དོ། ཨ་ནུ་མ་ན་ཟེར་ཞེས་འབྱུང་བས། ཨ་ནུ་ཟེར་དེ་ནི་ཕྱིས་སམ་རྗེས་ལ་འཇུག་ཟེར་ནས། ཨ་ནུ་ཟེར་དེ་རྗེས། ཕྱིས་ཡང་ན་རྗེས་ཟེར་ནས་ཕྱིས་སམ་རྗེས་ལ་འཇུག་གི་རེད་ཟེར་བ། ཕྱིས་སུ་རྗེས་སུ་ལབ་པའི་དེ་གི་འདི་ལ་འཇུག་གི་རེད། ཨ་ནུ་ཟེར་ན་རྗེས་ལ་ཟེར་བའི་གི་དོན་དག་རེད་དོ། རྗེས་ལ་འཇུག་མ་ན་ཟེར་དེ་སྦྱར་བ་ལ་འཇུག་ཟེར། མ་ན་ཟེར་ན་སྦྱར་བ་ལ་འཇུག་གི་རེད་ཟེར། རྟོགས་པ་ལ་འཇུག་གི་རེད་ཟེར། དེ་ནས་ཚང་མ་ལ་ད། རྗེས་དཔག་ཚད་མ་དེ་ག་རེ་ཆགས་ཀྱི་རེད་ཟེར་ན། ཕྱོགས་ཆོས་སྒྲུབ་ཅིང་འབྲེལ་བ་ངེས་པའི་རྗེས་སུ། བསྒྲུབ་བྱ་འཇལ་བའི་དོན་གྱིས་ན་རྗེས་དཔག་ཅེས་ཤེས་འཇུག་གཉིས་ཀ་ཡོད་པའི་གི་མུ་གཅིག་ཡིན། རྗེས་དཔག་ཚད་མ་དེ་ཤེས་འཇུག་གཉིས་ཀ་ཡོད་པའི་གི་མུ་གཅིག་མ་གཏོགས་ཡོད་མ་རེད། སྦྱར་བ་ལ་འཇུག་པས་ཕྱོགས་ཆོས་སྒྲུབ་ཅིང་འབྲེལ་བ་ངེས་ཟེར་ཙམ་པ་རྟགས་དང་པོ་དེ་སྒྲུབ། ཨ་ནི་རྗེས་ཁྱབ་རོ་འབྲེལ་བ་ངེས། དེ་ནི་རྗེས་སུ་བསྒྲུབ་བྱ་འཇལ་བ་དོན་གྱིས་ན། རྗེས་སུ་ཕྱོགས་ཆོས་སྒྲུབ་ཅིང་འབྲེལ་བ་ངེས་པའི་རྗེས་སུ། བསྒྲུབ་བྱ་ལ་ཁོ་རང་གི་རྟོགས་བྱ་དེ་འཇལ་བའི་དོན་གྱིས་ལ་ནི་རྟོགས་པའི་རྒྱུ་མཚན་གྱིས་ལ་ཁོ་རང་དོན་གྱིས་ན་ལ་རྟོགས་པའི་རྒྱུ་མཚན་གྱིས་ཁོ་ལ་རྗེས་དཔག་ཟེར་ནས་མིང་དེ་འདྲ་ཞིག་བཏགས་པ་རེད་ཟེར་རྗེས་དཔག་རྗེས་དཔག་བཅས་ཤེས་འཇུག་གཉིས་ཀ་ཡོད་པའི་མུ་ཡིན། ཤེས་པ་ཡོད་ལ་འཇུག་པ་ཡིན་པའི་གི་མུ་གཅིག་ཡིན། ཤེས་འཇུག་གཉིས་ཀ་ཡོད་པའི་ཕྱིར་རོ། འོ་ཡ། ད་དེ་ཙམ་གྱིས་ང་ཚོ་དེ་སྒྲ་དོན་ཟེར་དེ་རྫོགས་པ་རེད་སྒྲ་དོན་ཟེར་དེ། ད་དེའི་ནང་ལོགས་ལ་ང་ཚོ་ག་རེ་རྫོགས་པ་རེད་ཟེར་ན། ད། ཚད་མ་གི། མངོན་སུམ་ཚད་མ་དང་རྗེས་དཔག་ཚད་མའི་གི་དབྱེ་གཞི། ཨ་ནི་ཚད་མ་གི་དབྱེ་བ། ཨ་ནི་གང་གིས་འབྱེད་པའི་རྒྱུ་མཚན། ཇི་ལྟར་ཕྱེ་བའི་དོན། ཇི་སྙེད་ཕྱེ་བའི་གྲངས་ངེས། ཕྱེ་བའི་གི་སོ་སོའི་སྒྲ་དོན། དོན་ཚན་རྣམ་པ་དྲུག་འདུག་བ། འོ་དེ་ཚོ་ཁག་ཁག་བྱས་ནས་ཕྱེ་ཐུབ་པ་ཅིག་བྱེད་དགོས་རེད། འོ་ད་ཕྱེ་བའི་སོ་སོའི་སྒྲ་དོན་དེ་འདྲ་གི་དྲུག་ད་རྫོགས་པ་ཡིན། ད་འདི་ཙམ་གྱི་དྲུག་དེ་རྫོགས་འགྲོ་གི་འདུག་བ། འོ་དེ་རེད། ད་དེ་ནས་མར་བྱེད་དུས་ཙམ་པ་ལ། དེ་ནས་ད་ང་ཚོ་གསུམ་པ་མཚན་ཉིད་ཀྱིས་མཚོན་པའི་དོན་གཏན་ལ་དབབ་པ་བཞི་སྟེ་མཚོན་བྱའི་དབྱེ་བ། མཚན་གཞི་ལ་ལོག་རྟོག་དགག་པ། མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་བཤད་པ། དེའི་དགག་སྒྲུབ་ཇི་ལྟར་བྱེད་པའི་ཚུལ་ཟེར་བཞི་ཡོད་པ་ལས་ད་གཉིས་པ་མཚན་གཞི་ལ་ལོག་རྟོག་དགག་པ་ཟེར་དེ་སླེབས་ཀྱི་འདུག་བ། གཉིས་པ་མཚན་གཞི་ལ་ལོག་རྟོག་དགག་པ། འོ་ཡ་ད་འདི་སང་ཉིན་གནངས་ཉིན་བྱས། ལོག་རྟོག་དགག་པ་ཟེར་ད་དེ་རིང་འདི་བཞག